ཐུབ་པ་དགོངས་གསལ་བཤད་པ་ལ་རྩ་བའི་ས་བཅད་10་ཡོད་པའི་ནང་ནས། སྦྱིན་ལ་སོགས་པ་སྒྲུབ་པ་དང་ཞེས་པའི་སྐབས། དེ་ལ་རྩ་བའི་ས་བཅད་གསུམ། མཚན་ཉིད་བཤད་པ། དབྱེ་བ་བཤད་པ། སྒྲ་བཤད་བཤད་པ་གསུམ། དེ་ནས་ས་བཅད་གཉིས་པ་དབྱེ་བ་བཤད་ཡོང་དུས་སྐབས་ལ། དབྱེ་གཞི་བཤད་པ། དབྱེ་བ་དངོས་བཤད་པ། གྲངས་དང་གོ་རིམ་བཤད་པ། ས་བཅད་གསུམ་ཡོད་པའི་ནང་ནས་དབྱེ་བ་དངོས་བཤད་པ། དབྱེ་བ་དངོས་ལ་ས་བཅད་དྲུག། སྦྱིན་པ་ལ་སོགས་པ་དྲུག་ཡོད་པའི་ནང་ནས་ད་ལྟ་གསུམ་པ་བཟོད་པ་བཤད་པའི་སྐབས། བཟོད་པ་ལ་རྩ་བའི་ས་བཅད་གསུམ། མཚན་ཉིད། དོན། ཕན་ཡོན་བཤད་པ་གསུམ། དེ་ནས་གཉིས་པ་དོན་བཤད་པ་དེ་ལ་རྩ་བའི་ས་བཅད་གསུམ། མི་མཐུན་ཕྱོགས། ཁོང་ཁྲོ་བཤད་པ། གཉེན་པོ་བཤད་པ། དེ་ནས་བཟོད་པ་གི་ཉམས་ལེན་སྐྱོན་མེད་པ་དང་སྤུས་དག་པོ་ཡོང་བའི་སྐོར་བཤད་པ་དང་གསུམ་ཡོད་པའི་ནང་ནས། ཨ་ནི་ས་བཅད་གཉིས་པ་གཉེན་པོ་བཤད་པའི་སྐབས། གཉེན་པོ་ལ་རྒྱུའི་གཉེན་པོ་བཤད་པ་དང་འབྲས་བུའི་གཉེན་པོ་བཤད་པ་གཉིས་ཡོད་པའི་ནང་ནས་ད་ལྟ་འབྲས་བུའི་གཉེན་པོ་བཤད་པའི་སྐབས། འབྲས་བུའི་གཉེན་པོ་ལ་གསུམ་ཡོད་རེད། དེ་ནས་སྡུག་བསྔལ་དང་ལེན་གྱི་བཟོད་པ། ཆོས་ལ་ངེས་པར་སེམས་པའི་བཟོད་པ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཟེར་གསུམ་ཡོད་པའི་ནང་ནས་ད་ལྟ་གསུམ་པ་བཤད་པའི་སྐབས། གསུམ་པ་བཤད་པའི་སྐབས་སུ་དེ་ནས་ཡུལ་ལ་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་བསྒོམ་པ། དུས་ལ་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་བསྒོམ་པ། རང་བཞིན་ལ་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་བསྒོམ་པ་དང་གསུམ་ཡོད་པའི་ནང་ནས་གསུམ་པ་རེད། རང་བཞིན། དེ་རང་བཞིན་ཟེར་དེ་དགྲ་རང་རེད། ད་དགྲ་ཁོ་རང་གི་སྟེང་དུ་བཟོད་པ་སྒོམ་གྱི་ཡོད་རེད། རྒྱུ་མཚན་གསུམ་བཤད་ཀྱི་ཡོད་རེད། དགྲ་དེ་ལ་བཟོད་པ་སྒོམ་དགོས་རྒྱུ་མཚན་གསུམ། གཉེན་ཕ་མ་སྤུན་ཀྱག་ཡིན་པའི་རྒྱུ་མཚན་གཅིག། བཟོད་པ་འབྱུང་བའི་རྒྱུ་ཡིན་པའི་རྒྱུ་མཚན་གཅིག། ལས་ངན་ཟད་པའི་རྐྱེན་ཡིན་པའི་རྒྱུ་མཚན་གཅིག། རྒྱུ་མཚན་གསུམ་གྱི་ཐོག་ནས་ཨ་ནི་དགྲ་དེ་ཁོང་ཁྲོ་བྱ་ས་མ་རེད། དེ་ནི་བཟོད་པ་སྒོམ་པའི་ཡུལ་རེད་ཟེར་བ་རེད། བྱས་ཙང་འདི་རང་བཞིན་ལ་གསུམ་ལས། རང་བཞིན་ཟེར་ན་དགྲ་ཁོ་རང་རང་རེད། དགྲ་ཁོ་རང་རང་གི་སྟེང་དུ་རྒྱུ་མཚན་གསུམ་གྱི་སྟེང་ནས་བཟོད་པ་སྒོམ་གྱི་ཡོད་རེད། བྱས་ཙང་རང་བཞིན་ལ་གསུམ་ལས་ཟེར་བ་རེད། ང་ཚོ་ད་ཁ་སང་སྔོན་མ་རང་གི་ངོ་བོ་ལ་ཟེར་ཐོན་སོང་བ་ཡིན། རང་ངོ་བོ་ལ་ཟེར་དུས་དེ་ནི་ཚུལ་ཁྲིམས། ཁོ་རང་ཞེས་པའི་དོན་དག། དེ་ནི་ཞེས་པའི་དོན་དག་རེད། ད་ལྟ་འདི་རང་བཞིན་ཟེར་དུས་དགྲ་རང་རེད། ཨ་ནི་དགྲ་རང་གི་སྟེང་དུ་རྒྱུ་མཚན་གསུམ་བེད་སྤྱོད་བྱེད་དགོས་རེད། དེ་ནི་རྒྱུ་མཚན་གསུམ་བེད་སྤྱོད་བྱས་ནས་དགྲ་དེ་ཁོང་ཁྲོ་ཟ་ས་མ་རེད། དགྲ་དེ་བཟོད་པ་སྒོམ་ས་རེད་ཟེར་བ་རེད། རྒྱུ་མཚན་གསུམ་དེ། གཉེན་ཡིན་པའི་རྒྱུ་མཚན། བཟོད་པ་འབྱུང་བའི་རྒྱུ་ཡིན་པའི་རྒྱུ་མཚན། ཨ་ནི་གཅིག་དེ་དེ་ག་ས། ལས་ངན་ཟད་པའི་ལས་ངན་པའི་འབྲས་བུ་ཟད་པའི་རྐྱེན་ཡིན་པའི་རྒྱུ་མཚན་གསུམ་གྱི་ཐོག་ནས་ཨ་ནི་བཟོད་པ་སྒོམ་གྱི་ཡོད་རེད། དེའི་ནང་ནས་ད་ལྟ་རྒྱུ་མཚན་བཟང་པོ་དེ་ཕྱིན་ཚར་བ་རེད། ཨ་ནི་དགྲ་དེ་ལ་བཟོད་པ་སྒོམ་དགོས་རེད། ང་རང་ཚོ་གི་སྔོན་གྱི་ཕ་མ་སྤུན་ཀྱག་གང་རུང་རེད་ཟེར་ནས་བཤད་ཚར་བ་རེད། བྱས་ཙང་ཁོང་ཁྲོ་ཟ་མི་རུང་། ད་གཉིས་པ། རྒྱུ་མཚན་གཉིས་པར་བཟོད་པ་སྒྲུབ་པའི་རྒྱུ་ཡིན་པའི་ཕྱིར་ན་ཡང་བཟོད་པ་སྒོམ་སྟེ་ཟེར་ན་རྒྱུ་མཚན་གཉིས་པ། དེ་ནས་བཟོད་པ་སྒྲུབ་པའི་རྒྱུ། རང་ལ་བཟོད་པའི་ཡོན་ཏན་འབྱུང་བ་ལ། འབྱུང་བར་བྱེད་མཁན་གྱི་རྒྱུ་ཡོད་ན་མེད་ན་དེ། གནོད་བྱེད་དགྲ་ཁོ་རང་ཡིན་དུས་ཨ་ནི་དགྲ་ཁོའི་སྟེང་དུ་ཨ་ནི་ཁོང་ཁྲོ་མ་ཟ་ནས་བཟོད་པ་སྒོམ་དགོས་ཀྱི་རེད་ཟེར་བ་རེད། དེ་འདྲ་ཡིན་པ་ཡང་སྤྱོད་འཇུག་ལས། སྤྱོད་འཇུག་ལེའུ་6་པ་རེད། ཚིགས་བཅད་104་པ་ལས། གང་ཞིག་གང་མེད་མི་འབྱུང་ལ། གང་ཞིག་ཡོད་ན་ཡོད་གྱུར་པ། དེ་ནི་དེ་ཡི་རྒྱུ་ཡིན་ན། ཇི་ལྟར་དེ་ལ་གེགས་ཞེས་བྱ་ཟེར་དུས། ཨ་ནི་འབྲས་བུ། བཟོད་པ་དེ་འབྲས་བུ་རེད། དགྲ་དེ་རྒྱུ་རེད། བྱས་ཙང་བཟོད་པ་ལྟ་བུ་གང་ཞིག་དགྲ་གང་མེད་ན་མི་འབྱུང་ཟེར་བ་རེད། དགྲ་མེད་ན་བཟོད་པ་ཡོད་མ་རེད་ཟེར་བ་རེད། དགྲ་གང་ཞིག་ཡོད་ན་བཟོད་པ་ཡོད་པར་གྱུར་པ་ཟེར། ད་དགྲ་ཡོད་ན་འབྲས་བུ་བཟོད་པ་ཡོད་རེད། བྱས་ཙང་དགྲ་དེ་ནི་བཟོད་པ་དེའི་རྒྱུ་ཡིན་ན་ཟེར། དགྲ་དེ་ནི་བཟོད་པ་དེའི་རྒྱུ་ཡིན་པའི་ཕྱིར་ན། ཇི་ལྟར་དེ་ལ་གེགས་ཞེས་བྱ། ག་འདྲ་བྱས་ནས་དགྲ་དེ་ང་ལ་གནོད་པ་བྱེད་མཁན་རེད་ལབ་དགོས་རེད། ལབ་ཐུབ་པའི་སྐོར་ཡོད་མ་རེད། གནོད་པ་བྱེད་མཁན་ཞིག་དང་མ་རེད། རང་ལ་བཟོད་པ་འབྱུང་བཅུག་མཁན་གྱི་རྒྱུ་ཡོད་ན་མེད་ན་དེ་རེད་ཟེར་བ་རེད། དེ་ནས་ག་རེ་ཟེར་ན། གྲོད་ཁོག་མ་ལྟོགས་པ་དེ་ཁ་ལག་གི་རྐྱེན་བྱས་ནས་བྱུང་སོང་བ་རེད། བྱས་ཙང་གྲོད་ཁོག་དེ་ནས་མ་ལྟོགས་པ་དེ། གྲོད་ཁོག་ལྟོགས་པ་དེ་དེ་ནི་ཁ་ལག་མེད་པའི་རྐྱེན་བྱས་པ་རེད། ཁ་ལག་ཡོད་ན་ཨ་ནི་གྲོད་ཁོག་ལྟོགས་ཀྱི་ཡོད་མ་རེད། བྱས་ཙང་ཟས་དང་དེ་ནི་གྲོད་ཁོག་མ་ལྟོགས་པ་གཉིས་བར་ལ་རྒྱུ་དང་འབྲས་བུའི་འབྲེལ་བ་གྲུབ། དེ་འདྲ་ཡིན་དུས་ཨ་ནི་དེ་ནི་ཟས་དེ་གིས་ང་གྲོད་ཁོག་ལྟོགས་བཅུག་གི་འདུག་ཟེར་ནས་ག་འདྲ་ཅིག་ལབ་དགོས་རེད། ལབ་ཐུབ་ཡས་ཡོད་མ་རེད། ཟས་དེ་གིས་གྲོད་ཁོག་མ་ལྟོགས་པ་གྲོད་ཁོག་འགེངས་པར་བྱེད་པ་ལ་ཕན་ཐོགས་ཀྱི་ཡོད་རེད། དཔེ་དེ་ནང་བཞིན་རེད་ཟེར་བ་རེད། བྱས་ཙང་ད་འདི་སྐབས་སུ་དགྲ་དེ་བཟོད་པ་འབྱུང་བའི་རྒྱུ་རེད་མ་གཏོགས། དེ་ནི་དགྲ་དེ་རང་དགེ་བ་སྒྲུབ་པ་ལ་བར་ཆད་བྱེད་མཁན་ཞིག་དང་མ་རེད་ཟེར་བ་རེད། བྱས་ཙང་གང་ཞིག་དེ་ཡང་བསྐྱར་ཞུས་ན། འབྲས་བུ་བཟོད་པ་ལྟ་བུ་གང་ཞིག་རྒྱུ་དགྲ་ལྟ་བུ་གང་མེད་ན་རྩ་བ་ནས་མི་འབྱུང་ཟེར་བ་རེད། ཨ་ནི་རྒྱུ་དགྲ་ལྟ་བུ་གང་ཞིག་ཡོད་ན་ཨ་ནི་འབྲས་བུ་བཟོད་པ་ཡོད་པར་འགྱུར་བ། བྱས་ཙང་ཨ་ནི་རྒྱུ་དགྲ་དེ་ནི་འབྲས་བུ་བཟོད་པ་དེའི་རྒྱུ་ཡིན་པའི་ཕྱིར་ན། ཇི་ལྟར་དེ་ལ་གེགས། ཇི་ལྟར་ག་འདྲ་བྱས་ནས་དགྲ་དེ་གེགས་ཞེས་བྱ། ངས་དེ་ནི་ཆོས་སྒྲུབ་པ་ལ་བར་ཆད་བྱེད་མཁན་རེད་ལབ་ཐུབ། ལབ་ཐུབ་ཡས་སྐོར་ཡོད་མ་རེད། ཆོས་སྒྲུབ་པ་ལ་བར་ཆད་བྱེད་མཁན་ཞིག་ད་མ་རེད། ཆོས་སྒྲུབ་པ་ལ་ཕན་བཏགས་མཁན་རེད་སྙམ་དུ་བསམ་བློ་བཏང་བ་རེད། ད་བྱས་ཙང་རང་བཞིན་ལ་ཟེར། རང་བཞིན་དེ་འདིའི་སྐབས་སུ་དགྲ་དེ་རེད། དགྲ་ཡི་སྟེང་དུ་བསམ་བློ་བཏང་དགོས་རེད། དགྲ་དེ་ཆོས་སྒྲུབ་མཁན་བར་ཆད་ཞིག་ད་མ་རེད། ཁོང་ཁྲོ་ཟ་ས་མ་རེད་སོ། ཡང་ན་ཇི་ལྟར་དེ་ལ་གེགས་ཞེས་བྱ། ག་འདྲ་ཅིག་དགྲ་ལ་ཁོང་ཁྲོ་ཟ་དགོས་རེད། ཟ་རུང་ས་མ་རེད་སོ། འདི་ལབ་ན་འགྲིག་གི་རེད། འདི་ཆ་ཚང་འདི་ནི་དེ་ནི་དགྲ་དང་བཟོད་པ་གཉིས་བར་སྦྱར་ནས། གང་ཞིག་གང་མེད་མི་འབྱུང་ལ། ད་འདི་ཞུས་པ་ནང་བཞིན་གྱི་དེ་ནི་འགྲེལ་བ་བརྒྱབ། གང་ཞིག་ཡོད་ན་ཡོད་དེ་ནི་འགྲེལ་བ་བརྒྱབ། དེ་ནི་དེའི་རྒྱུ་ན་ད་འདི་ཞུས་པ་འགྲེལ་བ་བརྒྱབ་ནས་ཐ་མ་ཇི་ལྟར་དེ་ལ་གེགས་ཞེས་བྱ་སྟེ། ག་འདྲ་བྱས་ནས་དགྲ་ལ་ཁོང་ཁྲོ་ཟ་གི་རེད། བཀའ་དྲིན་ཆེན་པོ་འདི་འདྲ་ཅིག་གནང་གི་ཡོད་བཞིན་དུ་དགྲ་ལ་ག་འདྲ་བྱས་ནས་ཁོང་ཁྲོ་ཟ་རེད། ཁོང་ཁྲོ་ཟ་རུང་གི་མ་རེད། བཟོད་པ་སྒྲུབ་པའི་རྒྱུ་ཡོད་ན་མེད་ན་ཡིན་སྙམ་དུ་བསམ་ནས་ཨ་ནི་དགྲ་ལ་དགའ་བ་སྒོམ་དགོས་རེད་ཟེར་བ་རེད། རྒྱུ་མཚན་གཅིག་ཕལ་ཆེར་བརྗོད་རེད། ཡང་ཞེས་བྱ་བ་དང་ཡང་བསྐྱར་སྤྱོད་འཇུག་ལུང་དྲངས་པ་རེད། སྤྱོད་འཇུག་ལེའུ་6པའི་ཚིགས་བཅད་111པ་ལས་ཟེར་བ། དད་པས་རབ་ཏུ་དང་ས་ལ། བརྟེན་ནས་བཟོད་པ་སྐྱེ་བས་ན། དེ་ཉིད་བཟོད་པའི་རྒྱུ་ཡིན་པས། དམ་པའི་ཆོས་ཀྱིས་མཆོད་པར་འོས། དད་པས་ཟེར་ན། ད་དགྲ་ཟེར་མཁན་དེ་རང་གི་དེ་ནས་བཟོད་པ་འབྱུང་བ་ལ་ཕན་ཐོགས་བྱེད་མཁན་ཡིན་པའི་རྒྱུ་མཚན་མང་པོ་བཤད་ཟིན་པ། རྒྱུ་མཚན་དེ་བས་ན། གོང་དུ་བཤད་ཟིན་དེ་བས་ན། དེ་འདྲ་ཡིན་ཙང་རབ་ཏུ་དང་སེམས་ཟེར་ན་དགྲ་རེད། རབ་ཏུ་དང་སེམས་ཏེ། དགྲ་ལ་བརྟེན་ནས་འབྲས་བུ་བཟོད་པ་འབྱུང་བས་ན། དགྲ་དེ་ཉིད་བཟོད་པའི་རྒྱུ། རང་ལ་བཟོད་པ་འབྱུང་བའི་རྒྱུ་ཡོད་ན་མེད་ན་ཡིན་ཙང་། དམ་པའི་ཆོས་བཞིན་ཏེ། གསུང་རབ་པོ་ཏི་གླེགས་བམ་ལ་རང་གི་མེ་ཏོག་ལ་སོགས་པའི་མཆོད་པ་ཕུལ་བ་བཞིན་དུ་མཆོད་པར་འོས་སམ། དགྲ་དེ་ལ་ཡང་མཆོད་པ་ཕུལ་བའི་འོས་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནས་ཆོས་པོ་ཏི་ལ་དེ་ནས་མེ་ཏོག་ལ་སོགས་ཕུལ་བའི་རྒྱུ་མཚན་འདྲ་པོ་དེ། ཆོས་ཀྱི་པོ་ཏིའི་བཀའ་དྲིན་ལ་བརྟེན་ནས་རང་ཉམས་ལེན་བྱས་ནས་ཐར་པ་སྒྲུབ་འགྲོ་གི་ཡོད་རེད། དཔེ་དེ་ནང་བཞིན་དེ་ནས་དགྲ་ཁོ་ལ་བརྟེན་ནས་ཡང་བཟོད་པ་འབྱུང་ནས་རང་ཐར་པ་ཐོབ་འགྲོ་གི་ཡོད་རེད། དེ་ནི་བཀའ་དྲིན་ཆེ་ན་ཆེ་མཉམ་རེད་ཟེར་བ་རེད། དེ་ནས་ཆོས་པོ་ཏི་ལ་མཆོད་པ་མེ་ཏོག་ལ་སོགས་ཕུལ་གི་ཡོད་ན་དགྲ་དེ་ལ་ཡང་མཆོད་པ་ཕུལ་དགོས་ཀྱི་རེད། བཀའ་དྲིན་ཆེ་ཆེ་སྟངས་འདྲ་པོ་གཅིག་པ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས། ཡང་བསྐྱར་ཞུས་ན་དད་པས་རབ་ཏུ་དང་སེམས་ལ་ཟེར་ན། གོང་དུ་བཤད་ཟིན་པའི་རྒྱུ་མཚན་དེ་འདྲ་ཡིན་ཙང་། རབ་ཏུ་དང་སེམས་ཏེ། དེ་ནས་བསམ་པ་སྡུག་ཅག་ལས་ཀ་བྱེད་སྟངས་སྡུག་ཅག་བྱེད་མཁན་ཕ་རོལ་པོ་དགྲ་དེ་ལ་བརྟེན་ནས། དེ་ནས་རང་ལ་ཐར་པ་སྒྲུབ་པའི་རྒྱུ་བཟོད་པ་ཟེར་མཁན་ཅིག་ཡོད་ན་མེད་ན་དེ་སྐྱེ་བས་ན། རང་ལ་སྐྱེ་བཅུག་པ་རེད། སྐྱེ་བཅུག་མཁན་རེད། བྱས་ཙང་ཨ་ནི་བཟོད་པ་དང་དགྲ་གཉིས་བར་ལ་རྒྱུ་འབྲས་ཀྱི་འབྲེལ་བ་གྲུབ་བསྡད་ཡོད་རེད། བྱས་ཙང་བཟོད་པ་དེ་ཉིད། དགྲ་དེ་ཉིད་བཟོད་པའི་རྒྱུ་ཡིན་པས་རང་ལ་བཟོད་པ་སྒྲུབ་པའི་རྒྱུ་རེད་བསྡད་ཡོད་རེད། དགྲ་རྒྱུ་བཟོད་པ་འབྲས་བུ་རེད། དེ་ཡིན་དུས་བཀའ་དྲིན་དཔེ་ཆེན་པོ་རེད། བཀའ་དྲིན་ཆེན་པོ་རེད། བྱས་ཙང་དམ་པའི་ཆོས་གསུང་རབ་པོ་ཏི་གླེགས་བམ་དེ། དེ་ནི་རང་ལ་ཆོས་ཉམས་ལེན་བྱེད་པ་ལ་ཕན་ཐོགས་པའི་བཀའ་དྲིན་ཆེན་པོ་ཡིན་དུས། ཨ་ནི་མཆོད་པ་ཕུལ་བ་བཞིན་དུ། དགྲ་དེ་ལ་ཡང་མཆོད་པར་འོས། དགྲ་དེ་ལ་ཡང་མེ་ཏོག་ལ་སོགས་པའི་མཆོད་པ་ཕུལ། བཀུར་སྟི་གུས་ཞབས་ལ་སོགས་པ་བྱེད་འོས་པ་རེད་ཟེར་བ་རེད། དེ་དེ་རེད། འདི་ལ་ཡང་དེ་ནི་རྒྱུ་མཚན་ད་ག་རང་བེད་སྤྱོད་བྱས་པ་རེད། དགྲ་ལ་ཁོང་ཁྲོ་ཟ་རུང་གི་མ་རེད། ང་རང་གི་བཟོད་པ་འབྱུང་བའི་རྒྱུ་ཡིན་སྙམ་དུ་བསམ་ནས་ཨ་ནི་དགྲ་ལ་དགའ་བ་སྒོམ་དགོས་རེད་ཞེས་བྱ་བ་དང་། ཡང་སྤྱོད་འཇུག་ལེའུ་དྲུག་པའི་ཚིགས་བཅད་107་པ་ལས། དེ་བས་ངལ་བས་མ་བསྒྲུབས་པའི། ཁྱིམ་འདི་གཏེར་ནས་བྱུང་བ་དང་། བྱང་ཆུབ་སྤྱོད་པའི་གྲོགས་གྱུར་པས། བདག་གིས་དགྲ་ལ་དགའ་བར་བྱ་ཟེར་ན། དེ་བས་ཟེར་ན་གོང་དུ་རྒྱ་ཆེར་བཤད་ཟིན་པའི་རྒྱུ་མཚན་དེ་འདྲ་ཡིན་ཙང་། ངལ་བས་མ་བསྒྲུབས་པ་སྟེ། དཀའ་ལས་རྩ་བ་རང་ནས་བརྒྱབ་མ་དགོས་བཞིན་དུ། མི་དབུལ་པོ་གཅིག་གི་ཁྱིམ་དུ་རིན་པོ་ཆེ་གཏེར་ཁོ་རང་ཁོ་རང་སླེབས་བྱུང་ན། ཁོ་རང་ཁོ་རང་རྡོལ་སོང་བ་ཁྱིམ་ནས་དོན་ཡོང་བ་ལྟ་བུ་ཁོ་རང་གི་སླེབས་སོང་བ་ལྟ་བུ་བྱས་པ་ཡིན་ན། འབྱུང་བ་དེ་ནི་སླེབས་སོང་བ་ཡིན་ན་ཨ་ནི་ཁྱིམ་བདག་ཕོ་མོ་གཉིས་ཞེ་པོ་ཅིག་སེམས་ལ་དགའ་པོ་བྱེད་ཀྱི་རེད་ཟེར་བ་རེད། དཔེ་མི་སྲིད་སེ་བོ་དགའ་པོ་བྱེད་ཀྱི་རེད་མ་གཏོགས་ཁོང་ཁྲོ་ཟ་གི་མ་རེད་ཟེར། ཁོང་ཁྲོ་ཟ་གི་མ་རེད། ད་འདི་ང་ཚོ་དབུལ་པོའི་སྡུག་བསྔལ་དེ་མེད་པར་བཟོ་མཁན་གྱི་རྒྱུ་ཡོད་ན་མེད་ན་ད་འདི་རིན་པོ་ཆེ་གཏེར་དེ་ཆགས་སོང་བསམ་ནས་ཨ་ནི་ག་སོ་རེད། རིན་པོ་ཆེ་གཏེར་ལ་ཁོང་ཁྲོ་མ་ཟ་བར་རིན་པོ་ཆེ་གཏེར་དེ་ལ་དེ་དགའ་བ་དང་སྤྲོ་བ་དང་དེ་ནས་བདག་པོ་རྒྱག་པ་དང་མཆོད་པ་ཕུལ་བ་ལྟ་བུ་བྱེད་ཀྱི་རེད་ཟེར་བ་རེད། དཔེ་དེ་ལྟར་དུ་བྱང་ཆུབ་སྤྱོད་པ་ཟེར་ན་བཟོད་པ་རེད། དཔེ་དེ་ལྟར་དུ་དཀའ་ལས་རྩ་ནས་རྒྱབ་མ་དགོས་པ་ལ་བྱང་ཆུབ་སྤྱོད་པ་དེ་བཟོད་པ་སྒྲུབ་པའི་རྒྱུ། བཟོད་པ་སྒྲུབ་པའི་གྲོགས་གྱུར་པ་རྒྱུ། དགྲ་ཁོ་རང་གི་མདུན་དུ་ཧོབ་དེ་ག་སླེབས་བྱུང་ན། དེ་ནི་ད་དགའ་དགོས་རེད་ཟེར། དགའ་དགོས་རེད་མ་གཏོགས་སྡུག་དགོས་མ་རེད་ཟེར། བྱས་ཙང་བདག་གིས་དགྲ་ལ་དགའ་བར་བྱས་ཙང་ག་རེ་དགྲ་དེ་ཡོད་ན་གཞི་ནས་བཟོད་པ་ཁོ་སླེབས་སོང་བ་རེད། དེ་བཀའ་དྲིན་ཆེན་པོ་བསྐྱངས་སོང་བ་ཡིན་དུས་གང་ཟག་བདག་གིས་དགྲ་ཁོ་ལ་སེམས་ཀྱིས་དགའ་བར་བྱེད་དགོས་རེད། སེམས་ཀྱིས་དགའ་དགོས་རེད་མ་གཏོགས་ཁོང་ཁྲོ་ཟ་རུང་གི་མ་རེད། བཀའ་དྲིན་དྲན་དགོས་རེད་ཟེར་བ་རེད། བྱས་ཙང་དེ་བས་ངལ་བས་མ་བསྒྲུབས་པའི་ཟེར་གོང་དུ་རྒྱ་ཆེར་བསྟན་པའི་རྒྱུ་མཚན་དེ་འདྲ་ཡིན་ཙང་། ངལ་བས་མ་བསྒྲུབས་པ་དེ་དཀའ་ལས་རྩ་ནས་བརྒྱབ་མ་དགོས་བཞིན་དུ་མི་དབུལ་པོ་གཅིག་གི་ཁྱིམ་དུ་རིན་པོ་ཆེའི་གཏེར་བྱུང་བ་དེ་ཁོ་རང་ཁོ་རང་དེ་ནས་ཐོན་བྱུང་ན། དེ་ནས་ཁང་པ་དེ་ན་བསྡད་མཁན་གྱི་དེ་ནས་ཁྱིམ་བདག་ཕོ་མོ་དེ་ཚོ་གི་སེམས་ནང་ལ་ད་ད་བར་དུ་ང་ཚོ་དབུལ་བའི་དཀའ་ངལ་དེ་འདྲས་བྱུང་བ་རེད། ད་དེ་རིན་པོ་ཆེ་གཏེར་འདི་ལེན་ན་དབུལ་བའི་སྡུག་བསྔལ་ཐམས་ཅད་མེད་པར་བཟོ་འགྲོ་གི་རེད། ང་ཚོ་དབུལ་བའི་སྡུག་བསྔལ་འདི་གི་མེད་པར་བཟོ་མཁན་རྒྱུ་ཡོད་ན་མེད་ན་དེ་ད་རིན་པོ་ཆེ་གཏེར་འདི་ཆགས་འདུག་བསམ་ནས་ཨ་ནི་དགའ་བ་དང་སྤྲོ་བ་དང་དེ་ནས་བདག་པོ་རྒྱས་པ་དང་ཨ་ནི་མེ་ཏོག་ཕུལ་བ་ལ་སོགས་པའི་ལས་ཀ་བྱེད་ཀྱི་རེད་ཟེར་བ་རེད། མ་གཏོགས་ཁོང་ཁྲོ་ཟ་གི་མ་རེད་ཟེར། དཔེ་དེ་ནང་བཞིན། དེ་ནི་རང་གི་མདུན་དུ་དཀའ་ལས་རྩ་ནས་བརྒྱབ་མ་དགོས་པ་བཞིན་དུ་བྱང་ཆུབ་སྤྱོད་པ་སྟེ། བཟོད་པའི་ཉམས་ལེན་བྱས་ལ་གྲོགས་གྱུར་པ་སྟེ་ཕན་ཐོགས་མཁན་བཟོད་པའི་རྒྱུ་དགྲ་ཟེར་མཁན་དེ་གློ་བུར་དུ་སླེབས་བྱུང་ན། དེ་ནི་བདག་གིས་དགྲ་ལ་དགའ་བར་བྱ། གང་ཟག་བདག་གིས་དེ་འདྲའི་བཟོད་པའི་རྒྱུ་བྱེད་མཁན་དགྲ་ཁོ་ལ་སེམས་དགའ་དགོས་རེད། སེམས་སྤྲོ་དགོས་རེད། དེ་ནས་གུས་ཞབས་བྱེད་དགོས་རེད་མ་གཏོགས་དེ་ནི་དེ་ལ་ཁོང་ཁྲོ་ཟ་གི་མ་རེད་ཟེར། ག་རེ་ཟེར་ན་དགྲ་ཁོས་རྐྱེན་བྱས་ནས་བཟོད་པ་སྒྲུབ་ཡོང་གི་རེད་ཟེར་བ་རེད། ཞེས་གསུངས་པ་ལྟར་དུ་དགྲ་མེད་ན་བཟོད་པ་མི་འབྱུང་ཟེར་བ་དང་། ཕ་རོལ་པོ་དགྲ་ཟེར་མཁན་ཅིག་མེད་ན། རྒྱུ་དགྲ་འདྲ་པོ་དེ་མེད་པ་ཡིན་ན་འབྲས་བུ་བཟོད་པའི་ཕར་ཕྱིན་ཟེར་མཁན་དེ་རྩ་བ་ནས་མི་འབྱུང་ཟེར་བ་རེད། བཟོད་པའི་ཕར་ཕྱིན་མཐར་ཕྱིན་པ་ལ་ངེས་པར་དུ་དགྲ་དགོས་ཀྱི་རེད་ཟེར་བ་རེད། དགྲ་མེད་ན་ཨ་ནི་བཟོད་པའི་ཕར་ཕྱིན། རྒྱུ་དགྲ་མེད་ན་འབྲས་བུ་བཟོད་པའི་ཕར་ཕྱིན་རྩ་བ་ནས་མི་འབྱུང་པས། བྱས་ཙང་དགྲ་མཐོང་ན་རང་གི་མདུན་དུ་གློ་བུར་དུ་དགྲ་མཐོང་སླེབས་གནོད་པ་བྱེད་ཀྱི་ཡོད་པ་ཡིན་ན་ཨ་ནི་བསམ་བློ་འདི་འདྲ་བཏང་དགོས་རེད་ཟེར་བ་རེད། ཁོ་ལ་ཁོང་ཁྲོ་ཟ་རྒྱུ་བསམ་བློ་འདུག་བཏང་དགོས་རེད་ཟེར་བ་རེད། ད་ལྟ་ངའི་མདུན་དུ་ཡོད་པའི་དགྲ་འདི་ལ་བརྟེན་ནས་བདག་གིས་བཟོད་པའི་ཕར་ཕྱིན། ངས་བཟོད་པའི་ཕར་ཕྱིན་གྱི་ཉམས་ལེན་ཐམས་ཅད་ཡོངས་སུ་རྫོགས་པར་ཏེ་མཐར་ཕྱིན་པར་གྱུར་པ་ཡིན་དུས། འདི་བཀའ་དྲིན་ཆེན་པོ་ཡིན་སྙམ་དུ་བསམ་ནས་ཨ་ནི་དགྲ་ལ་དགའ་བ་སྒོམ། དགྲ་མཐོང་བ་ལ་དགའ་བ་སྒོམ། ཨ་ནི་དགྲ་གིས་གནོད་པ་བྱས་ན་ཡང་ལན་སྤྲོད་དགོས་བསམ་བློ་མ་བཏང་། ཨ་ནི་བཟོད་པ་སྒོམ་དགོས་རེད་ཟེར་བ་རེད། བྱས་ཙང་འདིར་རྒྱུ་མཚན་གཉིས་པ་དེ་རེད། རྒྱུ་མཚན་གཉིས་པ་བཤད་པ་རེད་བ། དེ་འདྲ་བྱས་ན་དེ་ནི་ཆོས་ལ་ངེས་པར་སེམས་པའི་གནོད་པ་ལ་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་སྒོམ་པ་ཆགས་འགྲོ་གི་ཡོད་རེད། ཅེས་རེད་བ། གནོད་བྱེད་ལ་ཇི་མི་སྙམ་པ། གནོད་བྱེད་ལ་གནོད་བྱེད་དུ་མ་བསམ། ད་འདིར་གནོད་བྱེད་ལ་གནོད་བྱེད་དུ་མ་བསམ་པར་གཉེན་ཡིན་པར་བསམ་པ་རྒྱུ་མཚན་དང་པོའི་སྐབས་རེད། གནོད་བྱེད་ལ་གནོད་བྱེད་དུ་མ་བསམ། དེ་ནས་བཟོད་པ་སྒྲུབ་པའི་རྒྱུ་ཡིན་པར་བསམ་པ་དེ། ཨ་ནི། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་སྒོམ་པ་གཉིས་པའི་སྐབས་ཀྱི་སྐད་ཆ་རེད། ད་གསུམ་པ་རེད། ལས་ངན་ཟད་པའི་རྐྱེན་ཡིན་པའི་ཕྱིར་ཡང་བཟོད་པ་སྒོམ་སྟེ་ཟེར། ད་འདི་རྒྱུ་མཚན་གསུམ་པ་རེད། དེ་ནས་ ད་རྒྱུ་མཚན་གསུམ་པ་དེ་རེད་བ། ཡང་སྒྲ་ཡི་སྟེང་དུ་བསམ་བློ་བཏང་དགོས། སྒྲ་ཡི་སྟེང་དུ་རང་བཞིན་ཟེར་དེ་སྒྲ་རེད་བ། སྒྲ་ཁོ་ངེད་ཀྱི་སྐྱེ་བ་སྔ་མའི་ལས་ངན་པ་བསགས་ཚར་བའི་འབྲས་བུ་དེ་ཚོ་དམྱལ་བ་དང་ཡི་དྭགས་དུད་འགྲོ་ལ་སྨིན་དགོས་རྒྱུ་ཡིན་པ་ལ། ཁོའི་བཀའ་དྲིན་ལ་བརྟེན་ནས་སྡུག་ཅག་དེ་འདྲ་སྨིན་མི་དགོས་པ། ད་ལྟ་མིའི་ལུང་པ་ལ་སྨིན་སོང་པའི་རྐྱེན་ཡོད་ན་མེད་ན་དེ་སྒྲ་ཁོ་ཡིན་དུས་བཀའ་དྲིན་ཆེ། རོགས་པ་བྱེད་མཁན་ཡོད་ན་མེད་ན་ཡིན་སྙམ་དུ་བསམ་དགོས་རེད་ཟེར་བ་རེད། དེ་ལན་འདི་རེད། ཁོ་སྒྲ་གི་རོགས་པ་བྱེད་དགོས་རེད། དངོས་གནས་བྱས་ན་ལས་ངན་པའི་འབྲས་བུ་དེ་མཐའ་གཅིག་ཏུ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་མྱོང་དགོས་མཁན་ཡིན་པ་ལ། ད་ལྟ་སྒྲ་དེ་གིས་རང་ལ་གནོད་པ་བྱེད་ཡོང་དུས་སྐབས་ལ། ཨ་ནི་ལས་ངན་པའི་འབྲས་བུ་དེ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་མྱོང་མ་དགོས་པར། དེ་ལས་སྡུག་བསྔལ་ཆུང་བ་མིའི་ལུང་པ་ལ་མྱོང་ནས། ཨ་ནི་ལས་ངན་དེ་མེད་པར་ཆགས། ལས་ངན་དེ་ཟད་འགྲོ་གི་རེད། ལས་ངན་པ་དེ་ཟད་འགྲོ་གི་རེད། དེ་ཟད་འགྲོ་དུས་རང་ལ་ཕན་ཐོགས་བྱེད་མཁན་ཡིན་དུས། ཨ་ནི་སྒྲ་ལ་ཁོང་ཁྲོ་བྱེད་དགོས་མ་རེད་ཟེར་བ་རེད། བྱས་ཙང་རྒྱུ་མཚན་གསུམ་པ། རང་གི་དེ་ནི་སྔར་བསགས་པའི་ལས་ངན་པ་ཐམས་ཅད་འཛད་པ་ཟེར་ན་ཟད་པ་རེད། ཟད་པའི་རྐྱེན་བྱེད་མཁན་ཡོད་ན་མེད་ན་དེ་ད་ལྟའི་ཕ་རོལ་པོའི་དགྲ་ཁོ་ཡིན་དུས་སྐབས་ལ། ད་དགྲ་མཐོང་བྱུང་ན་དགྲ་ལ་དེ་ནི་ཁོང་ཁྲོ་མ་བྱེད། དགྲ་ལ་དེ་དགའ་བ་བསྒོམས་ནས་ཨ་ནི་བཟོད་པ་སྒོམ་དགོས་རེད་ཟེར་བ་རེད། དེ་འདྲ་ཡིན་པ་ཡང་སྤྱོད་འཇུག་ལས་ཟེར། སྤྱོད་འཇུག་ལེའུ་6་པའི་ཚིགས་བཅད་72་པ་རེད། གང་ཞིག་མི་ཞིག་ལག་བཅས་ཏེ། བསད་བྱའི་མི་ཞིག་ལག་བཅས་ཏེ། གལ་ཏེ་ཐར་ན་ཅིས་མ་ལེགས། དེ་བཞིན་མི་ཡི་སྡུག་བསྔལ་གྱིས། དམྱལ་བ་ཐར་ན་ཅིས་མ་ལེགས་ཟེར། འདི་གཅིག་པ་གཅིག་རྐྱང་རེད། ད་དཔེར་ན་མི་གཅིག་མཐའ་གཅིག་ཏུ་བསད་དགོས་མཁན། ད་བསད་ན་མ་གཏོགས་མི་སྡུག་ལས་ཀ་སྡུག་ཅག་བྱེད་མཁན། དཔེར་ན་འདི་རེད། མི་ལས་ཀ་སྡུག་ཅག་བྱེད་མཁན། ལས་ཀ་སྡུག་ཅག་མང་པོ་ཞེ་པོ་ཅིག་བྱས་ནས། ད་ཁྲིམས་ཐོག་ལ་ཁོ་བསད་ན་མ་གཏོགས་རྩ་བ་རང་ནས་ཡོང་ཐབས་མེད་པའི་མི་གཅིག་ཡང་རླུང་རྟ་དེ་རྒྱུགས་ནས་རྒྱལ་པོའི་ཁྲིམས་ལ་གཏུགས་ནས་ལག་པ་ཙམ་བཅད་ནས་ཐར་སོང་ན། ཞེ་པོ་ཅིག་གི་རླུང་རྟ་རྒྱུགས་པ་རེད། ཡག་པོ་ཞེ་པོ་རེད་ཟེར་བ་འདི་དཔེ་བཞག་གི་ཡོད་རེད། དཔེར་ན་བསད་བྱའི་མི་ཞིག་ཟེར་ན། མཐའ་གཅིག་ཏུ་བསད་པར་འོས་པའི་མི་ཞིག་འགྲོ་ས་ཁོས་ལས་ཀ་སྡུག་ཅག་བྱས་དྲགས་ནས། ལས་ཀ་སྡུག་ཅག་མང་པོ་ཞེ་པོ་ཅིག་བྱས་དྲགས་ནས། ད་ཁོ་བསད་ན་མ་གཏོགས་རྩ་བ་རང་ནས་འགྲིག་ཐབས་མེད་པའི་མི་ཞིག་དེ་ནས་མཚམས་མཚམས་ལ་རླུང་རྟ་རྒྱུག་ཡོད་རེད་ཟེར། རྒྱལ་པོའི་ཁྲིམས་ལ་ཐུག་འགྲོ་དུས། ཁྲིམས་ལ་ཐུག་འགྲོ་དུས་ག་ལ། དེ་ནས་དེ་རྒྱལ་པོ་ཁོ་རང་གི་སེམས་བདེ་བའི་སྐབས་ཡིན་ནའི་རེད། བློན་པོ་དེ་ཚོ་གི་རོགས་པ་བྱེད་པའི་སྐབས་ཡིན་ནའི་རེད། དེ་བཙུན་མོས་རོགས་པ་བྱེད་པའི་སྐབས་ཡིན་ནའི། དེ་འདྲའི་ཅིག་མཚམས་མཚམས་རླུང་རྟ་རྒྱུག་འགྲོ་དུས་ག་ལ། དེ་ནས་ལག་བཅད། ལག་པ་བཅད་པ་ཙམ་གྱིས་དེ་ནས་ཁྲིམས་བཅད་ནས། དེ་ནས་གལ་ཏེ་ཐར་ན་ཟེར་ན་ཤི་མི་དགོས་པ་དེ་འདྲ་ཡོང་གི་ཡོད་རེད། སྲོག་གི་ཉེས་པ། སྲོག་ཐོག་གི་ཉེས་པ་འདྲ་བོ་དེ་མ་དགོས་པ། ཨ་ནི་ཤི་བ་ལ་ཐར་ནས། དེ་ནས་སྲོག་ཐོག་གི་ཉེས་པ་འདྲ་བོ་དེ་མྱོང་མི་དགོས་པ་དེ་འདྲ་ཡོང་གི་རེད། དེ་འདྲ་བྱུང་པ་ཡིན་ན་ཅིས་མ་ལེགས། ག་རེ་བྱས་ན་ཡག་པོ་མ་རེད། འདི་དཔེ་མི་སྲིད་ཡག་པོ་རླུང་རྟ་ཆེན་པོ་ཞེ་པོ་རེད། ག་རེ་ཟེར་ན། སྲོག་གཅོད་ཀྱི་སྲོག་ཐོག་གི་ཉེས་པ་ལྟ་བུ་སྡུག་བསྔལ་ཞེ་པོ་ཅིག་ཆེན་པོ་མྱོང་རྒྱུ་ཡོད་པ་དེ། ད་རིང་བཙུན་མོས་ཞུ་བ་ཕུལ་བ་ལྟ་བུ། བློན་པོ་གིས་རིག་པ་སྟོན་པ་ལྟ་བུ། ཡང་ན་རྒྱལ་པོ་ཁོ་རང་སེམས་ད་རིང་རླུང་རྟ་རྒྱུག་ནས་སེམས་བདེ་བའི་སྐབས་ལྟ་བུ་གཅིག་གིས་རྐྱེན་བྱས་ནས་ལག་པ་ཙམ་བཅད་ནས་དེ་བཏང་བཞག་པ་རེད། འདི་ད་སྡུག་བསྔལ་ཆེན་པོ་མྱོང་རྒྱུ་ཡོད་པ་དེའི་ཚབ་ལ་ཆུང་ཆུང་ཅིག་མྱོང་ནས། ཨ་ནི་མྱོང་ནས་ཐར་སོང་བ་རེད། ད་འདི་ཞེ་པོ་ཡག་པོ་རེད་ཟེར་བ་རེད། ཡག་པོ་རེད། དེ་འདྲ་ཡིན་དུས་ག་ལ་དེ་འདྲའི་ཐབས་ཤེས་བྱེད་མཁན་བཙུན་མོ་གི་ཞུ་བ་ཕུལ་བའི་རྐྱེན་ཡིན་ནའི་རེད། བློན་པོ་གི་རིག་པ་ཡག་པོ་བཏང་པ་ཡིན་ནའི་རེད། གང་ལྟར་དེ་འདྲའི་བྱེད་མཁན་མི་དེ་ཚོ་དངོས་གནས་དྲང་གནས་ཀྱི་ཨ་ནི་བཀའ་དྲིན་ཆེན་པོ་རེད་དེ། བཀའ་དྲིན་ཆེན་པོ་རེད་དེ། དེ་ཚོ་ལ་ད་གུས་ཞབས་ཞུས་པ། མཆོད་པ་ཕུལ་བ་དགའ་འོས་པ་འདྲ་བོ་རེད་ཟེར་བ་རེད། དཔེ་དེ་བཞིན་དུ་དགྲ་དེ་དེ་ནང་བཞིན་རེད། དཔེར་ན་དགྲ་དེ་རང་གི་སྔོན་མ་དེ་ནས་ལས་ངན་པ་བསགས་ནས་མཐའ་གཅིག་ཏུ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་འབྲས་བུ་མྱོང་ག་མ་འགྲོ་རང་འགྲོ་ངེས་པར་དུ་འགྲོ་དགོས་མཁན་ཡིན་བཞིན་དུ་ཟེར་བ་རེད། ད་རེས་དགྲ་ཁོ་གིས་རོགས་པ་བྱས་ནས། དགྲ་ཁོ་གིས་རང་ལ་དེ་ནི་རྡུང་བ་དང་བརྡེག་པ་དང་བཀྱིགས་པ་ལ་སོགས་པའི་དཀའ་ངལ་སྤྲད་པ་དེའི་སྡུག་བསྔལ་མྱོང་ཡོང་དུས་སྐབས་ལ། དེ་ནི་སྔོན་མ་གི་ལས་ཀྱི་འབྲས་བུ་དེ་དམྱལ་བ་ཡི་དྭགས་དུད་འགྲོ་སོགས་མྱོང་མ་དགོས་པ་བྱས། མིའི་སྡུག་བསྔལ་ཙམ། ད་ལྟ་མིའི་ལུས་ཀྱི་སྟེང་དུ་མྱོང་བའི་སྡུག་བསྔལ་འདི་ཙམ་གྱིས། དེ་ནི་དམྱལ་བ་དང་བྲལ་ན་དམྱལ་བའི་སྡུག་བསྔལ་མྱོང་མ་དགོས་ཅེས་ཆགས་སོང་བ་རེད། དེ་ཆགས་སོང་བ་ཡིན་ན་ཅིས་མ་ལེགས། ག་རེ་བྱས་ན་ཡག་པོ་མ་རེད། དེ་ཡང་དཔེ་མི་སྲིད་ཡག་པོ་རེད། དེ་འདྲའི་བཀའ་དྲིན་ཆེན་པོ་སྐྱོང་མཁན་གྱི་དགྲ་རེད། དགྲ་དེ་ལ་དངོས་གནས་དྲང་གནས་སེམས་དགའ་འོས་པར་མ་གཏོགས་ཁོང་ཟ་རུང་གི་མ་རེད་ཟེར་བ་རེད། ད་དེ་གིས་རང་གི་སྐྱེ་བ་སྔོན་མའི་ལས་ངན་པ་དེ་ཟད་བཅུག་པ་རེད། ད་ལྟ་རང་གི་སྔོན་མ་ དེ་ནས་ལས་ངན་པ་གཅིག་བྱས་པ་བྱས། དེའི་འབྲས་བུ་དེ་མཐའ་གཅིག་ཏུ་རྗེས་མ་དམྱལ་བ་ཡི་དྭགས་དུད་འགྲོ་སོགས་མྱོང་དགོས་མཁན་ཅིག་ཡིན་ན་ཡང་། ད་ལྟ་དགྲ་གིས་རང་ལ་གནོད་པ་བྱས་པའི་རྐྱེན་གྱིས་ལས་ངན་པ་གི་དེ་འབྲས་བུ་ད་ག་རང་གི་ཐག་ཆོད་ནས་ལས་ངན་པ་དེ་ཟད་སོང་དུས། དེ་འདྲའི་ཟད་བཅུག་མཁན་དེ་དགྲ་ཡིན་དུས་དགྲ་དེ་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད་ཟེར་བ་རེད། ད་རྒྱུ་མཚན་གསུམ་པའི་རྒྱུ་མཚན་གསུམ་པ་འདི་རེད་ད། བྱས་ཙང་ད་ལྟ་ང་ཚོ་རང་བཞིན་ལ་གནོད་བྱེད། རང་བཞིན་གྱི་སྟེང་དུ་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་སྒོམ་དུས་སྐབས་ལ་རྒྱུ་མཚན་གསུམ་བེད་སྤྱོད་བྱེད་པ་ལ་གསུམ་པ་དེ་རེད། ད་འདི་དེ། དགྲ་དེ་དངོས་གནས་དྲང་གནས་ཁོང་ཁྲོ་ཟ་རུང་གི་མ་རེད་ད། ག་རེ་ཟེར་ན་ང་རང་གི་ལས་ངན་པ་བསགས་ཚར་བ་དེ་ཚོ་མེད་པར་བཟོ་མཁན་གྱི་རྐྱེན་ཡོད་ན་མེད་ན་འདྲ་བ་དེ། དེ་ནི་དགྲ་ཁོ་ཡིན་དུས་དགྲ་དེ་བཀའ་དྲིན་ཆེན་པོ་ཡིན་སྙམ་དུ་བསམ་དགོས་རེད། དཔེར་ན། མཐའ་གཅིག་ཏུ་བསད་དགོས་མཁན་གྱི་མི་གཅིག་རྒྱལ་པོའི་ཁྲིམས་ལ་ཐུག་འགྲོ་དུས། ད་བསད་ཀྱི་ཁྲིམས་ལ་ཐུག་འགྲོ་དུས་གློ་བུར་དུ་བཙུན་མོ་ཕེབས་ཡོང་ནས་རྒྱལ་པོ་ལ་དེ་ནས་ཞུ་བ་སྙན་པོ་ཅིག་ཕུལ་འགྲོ་དུས་གང་ལ་རྒྱལ་པོ་བློ་མགུ་ནས་འོ་ད་བསད་མི་དགོས་བྱས་ཤོག་ཁོ་ལག་པ་བཏུམ་བཏང་ཤོག་ཟེར་དུས། ད་དེ་འདྲའི་གི་དེ་ནས་ཤི་མི་དགོས་པ། ལག་པ་ཙམ་བཅད་ནས་འགྲོ་དགོས་པའི་རྐྱེན་བཟོ་མཁན་དེ་དེ་རེད། བཙུན་མོ་རེད། དཔེ་དེ་ནང་བཞིན། ང་རང་ཚོ་སྐྱེ་བ་སྔ་མའི་ལས་ངན་པ་བསགས་ནས་འབྲས་བུ་མཐའ་གཅིག་ཏུ་དམྱལ་བ་ཡི་དྭགས་དུད་འགྲོ་མྱོང་རྒྱུ་ཡིན་ན་ཡང་། ད་ལྟ་དགྲ་ཁོ་སླེབས་ནས་རང་ལ་དཀའ་ངལ་སྤྲད་ཡོང་དུས་དཀའ་ངལ་སྤྲད་པའི་སྡུག་བསྔལ་མྱོང་བ་ད་ག་རང་གི་དེ་ལས་ངན་པའི་འབྲས་བུ་དེ་རྫོགས། ལས་ངན་པ་ཁོ་རང་ཟད་ནས་དམྱལ་བ་ཡི་དྭགས་དུད་འགྲོ་འགྲོ་མི་དགོས་པའི་ཆགས་སོང་བ་རེད། དེ་འདྲའི་ཆགས་བཅུག་མཁན་དེ་དགྲ་ཁོ་ཡིན་དུས་གོ་ན་དགྲ་དེ་ལ་ཁོང་ཁྲོ་ཟ་རུང་གི་མ་རེད། དགའ་བ་སྒོམ་འོས་པ། དེ་ནི་བཀའ་དྲིན་ཆེན་པོ་ཡིན་པར་བསམ་དགོས་རེད་ཟེར་བ་རེད། འོ་འདི་བཤད་པ་རེད། ཞེས་གསུངས་པས། བསད་དགོས། བསད་དགོས་ཟེར། བསད་དགོས་ཀྱི་མི་ཟེར་ན། བསད་དགོས་ཀྱི་མི། བསད་དགོས་ཀྱི་མི་ཟེར་ན། མཐའ་གཅིག་ཏུ་བསད་དགོས་མཁན། མཐའ་གཅིག་ཏུ་བསད་ན་མ་གཏོགས་མ་འགྲིག་པའི་མི་རེད། དཔེར་ན་ལས་ཀ་སྡུག་ཅག་བྱས་དྲགས་ནས། སྔོན་གྱི་ཁྲིམས་འགལ་གྱི་ལས་ཀ་སྡུག་ཅག་བྱས་དྲགས་ནས་ན་ད། ཁོ་ལ་ཉེས་པ་འདྲ་བོ་དེ་བསད་ན་མ་གཏོགས་ཨ་ནི་རྩ་རང་ནས་འགྲིག་ཐབས་མེད་པའི་མི་དེ་ཟེར་དགོས་རེད། དེ་ནི་རྒྱལ་པོའི་ཁྲིམས་ཁང་ལ་འཁྱེར་འོང་། དེ་ནི་ད། དེ་ནི་སྲོག་གཅོད་ཀྱི་གཤེད་མ་ཐམས་ཅད་སྐད་བཏང་། དེ་ནི་ད་ཁོ་ལ་སྲོག་ཐོག་ཉེས་པ་གཏོང་ཞིག་ཟེར་རྒྱལ་པོས་བཀའ་བཏང་དུས་ག་ལ་གློ་བུར་དུ་བཙུན་མོ་ལྟ་བུ་ཅིག་ཕེབས་ཡོང་ནས་དེ་འདྲས་མ་བྱེད་ཟེར་ནས་ཨ་ནི་ཞུ་བ་སྙན་པོ་འདྲ་བོ་ཅིག་ཕུལ་ཡོང་དུས་ག་ལ་ཡང་རྒྱལ་པོ་བློ་འགྱུར་ནས་བློ་འགྱུར་སྲིད་པ་རེད། ཡང་ན་དེ་འདྲའི་ལས་ཀ་ཅིག་ག་ལ་བློན་པོ་དེ་ཚོ་གིས་ཨ་ནི་བསད་མ་དགོས་པའི་རིག་པ་ཡག་པོ་དེ་འདྲ་བེད་སྤྱོད་བྱས་ཡོང་དུས་ག་ན་རྒྱལ་པོ་བློ་འགྱུར་བ་ལྟ་བུ། ཡང་ན་རྒྱལ་པོ་ཁོ་རང་གློ་བུར་དུ་དེའི་སྐབས་ལ་སེམས་སྐྱིད་པ་འདྲ་བྱུང་བའི་རྐྱེན་གྱིས་ཡང་ད་བསད་མི་དགོས་པ་འདྲ་བོ་ཆགས་ཡོང་དུས་སྐབས་ལ་དེ་ནི་ད་ཁོ་བསད་དགོས་ས་མ་རེད། ད་རེས་བསད་མི་དགོས་བྱས་ཤོག་རྡུང་རྡེག་བྱེད་པའམ་ད་ཁོ་ལ་ཡག་ཐག་ཆོད་རྡུང་ཤོག་ཟེར་ལབ་རེད། ཡག་ཐག་ཆོད་རྡུང་ཤོག་དེ་ནི་ཕར་གློད་ཤོག་ཟེར་ལབ་རེད། ད་དེ་འདྲས་བྱས་པ་ཡིན་ན་དཔེ་མི་སྲིད་ཀྱི་ད་ག་རེ་ཟེར་ཡག་པོ་རེད། རླུང་རྟ་འདྲ་བོ་ཞེ་པོ་རྒྱུགས་སོང་བ་རེད། ད་དེ་འདྲས་ཀྱི་བསྒྱུར་བཅོས་བཏང་མཁན་གྱི་བློན་པོ་ཡིན་ནའི་རེད། དེ་ནས་དངོས་གནས་བྱས་ན་དཔེ་སྲོག་ཐོག་གི་ཉེས་པ་འགྲོ་ཡས་ཡོད་རེད་དེ། བཙུན་མོ་གིས་ཞུ་བ་ཡག་པོ་ཕུལ་བའི་རྐྱེན་གྱིས་ཉེས་རྟགས་ཡག་པོ་ཅིག་ཟད་ནས་ཐར་སོང་བ་རེད། དེ་བཙུན་མོ་ལ་དགའ་དགོས་ཀྱི་རེད། ད་ནང་བཞིན་བློན་པོའི་རིག་པ་དེ་ཐར་སོང་ན་བློན་པོ་ལ་དགའ་དགོས་ཀྱི་རེད། རྒྱལ་པོ་ཁོ་རང་གི་ཐུགས་བདེ་བའི་སྐབས་དེ་བྱུང་སོང་ན་ནི་ཡང་རྒྱལ་པོ་ཁོ་རང་བཀའ་དྲིན་ཆེ་བ་རེད་བསམ་དགོས་རེད་མ་གཏོགས། དེ་དུས་གང་ལ་རོགས་པ་བྱེད་མཁན་དེ་ཚོ་ཁོང་ཁྲོ་བྱེད་ཀྱི་མ་དེ་དང་གཅིག་པ་རེད་ཟེར་བ་རེད། ཡང་ན་ལག་པ་བཅད། ད་ཡང་ད་གིན་བསད། ཏན་ཏན་བསད་ན་མ་གཏོགས་རྩ་བ་རང་ནས་མི་འགྲིག་པའི་མི་དེ་ཨ་ནི་རྒྱལ་པོའི་གི་ཁྲིམས་ཁང་ལ་ཡང་འཁྱེར་ཡོང་བྱས། དེ་ནས་ཁྲིམས་ཐོག་ཉེས་པ་བཏང་ཡའི་ཆེད་དུ་ཨ་ནི་བློན་པོ་ཐམས་ཅད་ཚོགས། རྒྱལ་པོའི་གི་ད་ནི་དེ་ཡ་གི་དེ་ཚོགས་ར་ནང་ལ་དེ་ནས་གཤེད་མ་དེ་ཚོ་སྐད་བཏང་། ད་འདི་ལ་སྲོག་ཐོག་ཉེས་པ་སྤྲད་དགོས་ཀྱི་རེད། ཁྲིད་ཤོག་ཟེར་ཡོང་དུས་སྐབས་ལ། དེ་འདྲ་གཅིག་ལ་ཡང་བློན་པོ་གིས་ཞུ་བ་ཕུལ་བ་ལྟ་བུ། བཙུན་མོས་ཞུ་བ་ཕུལ་བ་ལྟ་བུ་རྐྱེན་བྱས་ནས་རྒྱལ་པོ་ཐུགས་འགྱུར། ཐུགས་འགྱུར་ནས་ད་ཡིན་ན་མི་དེ་དངོས་གནས་བྱས་ན་བསད་དགོས་མཁན་ཅིག་རེད་དེ། ད་ད་རེས་བློན་པོ་དེ་ཚོ་གིས་ཞུ་བ་ཕུལ་བ་དང་བཙུན་མོས་ཞུ་བ་ཕུལ་བ་འདི་ལྟ་བུ་རྐྱེན་བྱས་ནས་ད་ཁོ་བསད་མ་དགོས་པ་བྱས་ཤོག་ད་ལག་པ་བཅད་ནས་ཕར་བཏང་ཤོག་ཟེར་ནས། དེ་ནས་ལག་པ་བཅད། ལག་པ་ཕར་བཅད་ནས་སྲོག་མ་བཅད་ཟེར། སྲོག་ཐོག་ཉེས་པ་འགྲོ་དུ་མ་ཕོག་སྲོག་ཐོག་ཉེས་པ་ལས་ཐར་སོང་ན་དགའ་བ་ལྟར་ཟེར། དེ་ནི་དེ་འདྲའི་མི་དེ་དཔེ་མི་སྲིད་དགའ་གི་རེད་ཟེར་བ་རེད། ད་ཤི་མ་དགོས་བྱུང་སོང་། ལག་པ་ད་མེད་ན་མེད་བསམ་པ་འདྲ་བོ་དགའ་གི་རེད་ཟེར་བ་རེད། ད་དེ་དུས་སྐབས་ལ་དེ་ནི་ཤི་མ་དགོས་པ་ཐབས་ཤེས་བྱེད་མཁན་གྱི་བློན་པོ་དང་བཙུན་མོ་དང་ལ་སོགས་པ་ཐམས་ཅད་ལ་ཨ་ནི་མི་དེ་ལག་པ་དེ་ཁོས་ཆད་སོང་པ་ཡིན་ན་ཡང་ཉེས་རྟགས་ཡག་པོ་རག་ཡིན་ན་ཡང་ ད་དུང་དགའ་གི་རེད་ཟེར་གི་མ་གཏོགས་ཁོང་ཁྲོ་ཟ་གི་མ་རེད་ཟེར་གི། དཔེ་དེ་དང་གཅིག་པ་གཅིག་རྐྱང་རེད། དེ་ནི་གནོད་པ་འདིས་ཟེར་དུས་གནོད་པ་འདིས་ཟེར་དུས་དེ་ནི་གནོད་པ་འདིས་ཏེ། དེ་ནི་དགྲ་གིས་རང་ལ་དཀའ་ངལ་སྤྲད་སྤྲད་པའི་དེ་ནི་ན་ཚ་དང་ན་བ་དང་ཚ་བ་ལ་སོགས་སྡུག་བསྔལ་འདི་རྣམས་ཀྱིས་ཀྱང་ངན་སོང་དུ་སྐྱེ་བའི་ལས་ཟེར། རང་གི་སྐྱེ་བ་སྔ་མ་ལ་བསགས་བཞག་པའི་ལས་ངན་པའི་འབྲས་བུ་དེ་མཐའ་གཅིག་ཏུ་ངན་སོང་དུ་སྐྱེ་བའི་ལས་ཟེར། མཐའ་གཅིག་ཏུ་དམྱལ་བ་ཡི་དྭགས་དུད་འགྲོ་སོགས་སྐྱེ་དགོས་མཁན་གྱི་ལས་ངན་པ་དེ་ད་རིང་ཟད་ནས་ཨ་ནི་ཕྱི་མ་ངན་སོང་དེ་དག་ཏུ་སྐྱེ་བར་མི་འགྱུར་ཟེར། ཕྱི་མ་དེ་སྐྱེ་བ་ཕྱི་མ་ལ་དམྱལ་བ་ཡི་དྭགས་དུད་འགྲོ་མི་དགོས་པ་དེ་འདྲ་ཆགས་འགྲོ་ཆགས་སོང་བ་ཡིན་དུས་ཨ་ནི་གནོད་བྱེད་དགྲ་འདི་བཀའ་དྲིན་ཆེན་པོ་ཡིན་སྙམ་དུ་བསམ་ནས་དགའ་བ་སྒོམ་དགོས་རེད་ཟེར་བ་རེད། འོ་འདི་བཤད་སོང་བ་རེད་ད། ཨ་ནི་རང་བཞིན་ལ་གསུམ་སྟེ། རང་བཞིན་ཟེར་ན་དེ་རེད། རང་གི་ངོ་བོ། རང་གི་ངོ་བོ་ཟེར་ན་ཁོ་རང་ཟེར་བའི་དོན་དག་དགྲ་ཁོ་རང་གི་སྟེང་དུ་རྒྱུ་མཚན་གསུམ་བེད་སྤྱོད་བྱས་པ་རེད། དགྲ་ཁོ་རང་ངའི་གཉེན་ཡིན། བྱས་ཙང་ངས་དེ་ནས་འདི་འདྲ་བསམ་དགོས་རེད། དགྲ་ཁོ་རང་ང་རང་གི་ཕ་མ་སྤུན་ཀྱག་རང་རེད། ཡིན་ནའི་ད་ལྟ་ཁོ་རང་བློ་འཁྲུལ་ནས་ང་ལ་གནོད་པ་བྱས་པ་རེད། ངས་དེ་ནས་ལན་སྤྲད་མ་སྤྲད་ན་འགྲིག་ས་མ་རེད་བསམ་ནས་དེ་ནས་ཕ་མ་སྤུན་ཀྱག་གི་འདུ་ཤེས་ཀྱི་ཐོག་ནས་བཟོད་པ་སྒོམ་གྱི་ཡོད་རེད། གཉིས་པ་དེ་དེ་ནས་བཟོད་པ་སྒྲུབ་པའི་རྒྱུ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་བཟོད་པ་སྒོམ་གྱི་ཡོད་རེད། གསུམ་པ་དེ་ལས་ངན་ཟད་པའི་ཐབས་ཡིན་པའི་རྒྱུ་མཚན་གྱི་ཐོག་ནས་བཟོད་པ་སྒོམ་གྱི་ཡོད་རེད་ཟེར། དེ་བྱུང་ན་དེ་ནས་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཟེར་བ་རེད། ད་གནོད་བྱེད་ཟེར་དུས་དེ་ནས་དགྲ་ལྟ་བུ་བཞག་གནོད་བྱེད་ལ་ཇི་མི་སྙམ་བསམ། གནོད་བྱེད་ལ་གནོད་བྱེད་དུ་མ་བསམ། དགྲ་ལ་དགྲ་ལ་མ་བསམ། དགྲ་ལ་གཉེན་དུ་བསམ། དགྲ་ལ་བཟོད་པའི་རྒྱུ་རུ་བསམ། དགྲ་ལ་ལས་ངན་ཟད་པའི་རྐྱེན་དུ་བསམ་ནས་བཟོད་པ་སྒོམ་པ་ལ་ཨ་ནི་སྡུག་བསྔལ་ལ་ཇི་མི་སྙམ་པའི་བཟོད་པ་ཟེར་བ་འདི་བཤད་པ་ཡིན་ནོ། ད་འདི་གསུམ་བསྒོམས་ན་ཨ་ནི་ཁོང་ཁྲོ་དེ་བཀག་ཐུབ་ཀྱི་ཡོད་རེད། ཁོང་ཁྲོ་དེ་བཀག་ཐུབ། བཟོད་པ་འདི་གསུམ་སྒོམ་ཐུབ་ན་ཨ་ནི་ཁོང་ཁྲོ་བཀག་ཐུབ་ཀྱི་ཡོད་རེད། ད་འདི་བར་དུ་དེ་ནས་དེ་རེད་བ་ག་སུ་རེད། དེ་ནས་བཟོད་པའི་མི་མཐུན་ཕྱོགས་ངོས་བཟུང་བ། གཉེན་པོ་བཤད་པ། དེ་ནས་ད་བཟོད་པ་ཟེར་མཁན་དེ། བཟོད་པའི་ཕར་ཕྱིན་དེ་སྤུས་དག་པོ་སྐྱོན་མེད་པ་ཅན་ཉམས་སུ་ལེན་ཚུལ་ཤེས་དགོས་དེ་གསུམ་པ་དེ་རེད། དེ་བཤད། གསུམ་པ་དེ་དག་ཕྱིན་ཅི་མ་ལོག་པར་སྒྲུབ་པ་ལ་སྟེ། ཨ་ནི་གོང་དུ་བཤད་ཟིན་པའི་བཟོད་པ་གསུམ་པོ་དེ་དག་སྐྱོན་མེད་པ། ཡོན་ཏན་བཞི་ཚང་བ་ཅིག་དེ་ནི་ཉམས་སུ་ལེན་པ་ལ། ཉམས་སུ་ལེན་ཚུལ་བཤད་པ་ལ་རྩ་བའི་ས་བཅད་གཉིས་ཏེ་ཟེར་བ་རེད། ཡོན་ཏན་བཞི་སྒྲུབ་པ། དེ་ནས་ཡོན་ཏན་བཟོད་པའི་ཕར་ཕྱིན་ཉམས་ལེན་བྱེད་པའི་སྐབས་སུ་ཡོན་ཏན་བཞི་དེ་ངེས་པར་དུ་ཚང་བའི་ཐོག་ནས་ཉམས་སུ་ལེན་དགོས་རེད་ཞེས་པ། ཨ་ནི་བཟོད་པའི་ཕར་ཕྱིན་ཉམས་ལེན་བྱེད་པའི་སྐབས་སུ་ཆགས་པ་བདུན་དེ་མཐའ་གཅིག་ཏུ་སྤངས་ནས་ཉམས་སུ་ལེན་དགོས་ཤེས་དགོས་རེད་ཟེར་བ་རེད། གཉིས་ཡོད་པའི་ནང་ནས་དང་པོ་ཨ་ནི་ཡོན་ཏན་བཞི་སྒྲུབ་པ་ནི་ཟེར་བ་རེད། བཟོད་པ་མི་མཐུན་ཕྱོགས་ཉམས་དང་ཞེས་བྱ་བ་ལ་སོགས་པ་རྣམས་མདོ་སྡེ་རྒྱན་ལེའུ་17པའི་ཚིགས་བཅད་10པ་ལས་གསུངས་པ་རེད་ཟེར་བ་རེད། དེ་ཡོན་ཏན་བཞི་དེ། བཟོད་པ་མི་མཐུན་ཕྱོགས་ཉམས་དང་། དེ་ནས་ཞེས་བྱ་བ་ལ་སོགས་པ་རྣམས་མདོ་སྡེ་རྒྱན་གྱི་ལེའུ་21ཡོད་པའི་ནང་ནས་27པའི་ཚིགས་བཅད་10པ་ལས་གསུངས་པ་རེད་ཟེར་བ་རེད། འོ་ན་ཡོན་ཏན་བཞི་དེ་ག་རེ་རེད་ཟེར་ན། མི་མཐུན་ཕྱོགས་ཁོང་ཁྲོ། རྣམ་པར་མི་མཐུན་ཕྱོགས་ཁོང་ཁྲོ་ཟེར་དུས་མི་མཐུན་ཕྱོགས་ཁོང་ཁྲོ་སྟེ། ཁོང་ཁྲོ་ཏན་ཏན་ཏིག་ཏིག་བྱས་ནས་སྤོང་ཐུབ་མཁན་གྱི་བཟོད་པའི་ཉམས་ལེན་ཅིག་དགོས་ཀྱི་ཡོད་རེད། འདི་ཡོན་ཏན་གཅིག་རེད་ཟེར་བ་རེད། ད་ཆོས་ལ་ངེས་པར་སེམས་པའི་བཟོད་པ་སྒོམ་ན་ཡང་རེད། དེ་ནས་སྡུག་བསྔལ་དང་དུ་ལེན་པའི་བཟོད་པ་སྒོམ་ན་ཡང་རེད། ཡང་ན་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་སྒོམ་ན་ཡང་རེད། གང་ལྟར་ཉམས་ལེན་ག་འདྲ་བྱས་པ་ཡིན་ན་ཡང་ཁོང་ཁྲོ་ཏན་ཏན་ཁོ་རང་སྤོང་ཐུབ་མཁན་གྱི་ཉམས་ལེན་ཅིག་དགོས་ཀྱི་རེད་ཟེར་བ། འདི་ཡོན་ཏན་དེ་ཚང་ཐབས་བྱེད་དགོས་རེད། ཡོན་ཏན་དང་པོ་རེད། རྣམ་པར་མི་རྟོག་པ་བདག་མེད་དེ། ཨ་ནི་སྟོང་ཉིད་རྟོགས་པའི་ལྟ་བས་རྩིས་ཟིན་དགོས་རེད་ཟེར་བ་རེད། བཟོད་པ་སྒོམ་མཁན། བཟོད་པ་སྒོམ་ས། ཨ་ནི་བཟོད་པ་སྒོམ་ཡ། ཨ་ནི་གསུམ་ཆར་སྟོང་པ་ཉིད་ཡིན་སྙམ་དུ་བསམ་པའི་བསམ་བློ་གི་རྩིས་ཟིན་པ། བསམ་བློ་དེ་དང་འབྲེལ་དགོས་ཀྱི་དགོས་རེད་ཟེར་བ་རེད། དེ་ནས་འདོད་པ་ཐམས་ཅད་ཡོངས་རྫོགས་བྱེད་པ་ཟེར་ན་རྩ་བའི་ཚིག་རེད། འདོད་པ་ཐམས་ཅད་ཡོངས་རྫོགས། འདོད་པ་ཐམས་ཅད་ཡོངས་རྫོགས་བྱེད་པ་ཟེར་ན་རྩ་བའི་ཚིག་རེད། འདིའི་དོན་དག་ག་རེ་རེད་ཟེར་ན་དོན་དག་འདི་རེད། བཟོད་པ་ལ་བརྟེན་ནས་ཏེ། རང་གིས་བཟོད་པ་སྒོམ་བཞག་པ་ཡིན་ན། དེ་ནི་གཞན་གྱིས་གཞན་དགྲ་ཁོ་གི་དེ་ནི་དོན་དག་འདྲ་པོ་དེ་ཆ་ཚང་འགྲུབ་འགྲོ་གི་ཡོད་རེད། ག་རེ་ཟེར་ན་ཁོས་ག་རེ་བྱས་ན་ཡང་རང་གིས་ཕར་གང་ཡང་བྱེད་ཀྱི་ཡོད་མ་རེད། དེ་ནི་ཁོ་བྱེད་འགྲོ་དུས་ག་ན་ཁོ་རང་གི་འདོད་པ་འདྲ་དེ་ཁེངས་འགྲོ་གི་ཡོད་རེད། དེ་ནས་ཚུར་ལ་གཅིག་ལབ་ཕར་ལ་གཅིག་ལབ་དུས་སྐོར་ལ་ཁོའི་འདོད་པ་དེ་སྒྲུབ་རོགས་བྱེད་ཀྱི་ཡོད། ཁོའི་རེ་བ་དེ་གང་གི་ཡོད་མ་རེད། ཁོས་ཞུས་ན་ཡང་རང་གི་ལན་མ་སྤྲད་དེ། ཁོས་གི་དེ་ནས་ཚིག་ངན་བརྗོད་ན་ཡང་རང་གི་ལན་མ་སྤྲད་ད་ན་དེ་ཁོ་རང་གི་འདོད་པ་དེ་འགྲུབ་འགྲོ་གི་ཡོད་རེད། བྱས་ཙང་བཟོད་པ་ལ་བརྟེན་ནས་ཟེར། དེ་ནས་རང་གི་བཟོད་པ་སྒོམ་བཞག་པ་ཡིན་ན་གཞན་གྱི་དོན་འགྲུབ་ཟེར། གཞན་གནོད་བྱེད་ཀྱི་སེམས་ཀྱི་རེ་བ་འདྲ་བོ་དེ་ཆ་ཚང་འགྲུབ་འགྲོ་གི་ཡོད་རེད་ཟེར་བ་རེད། དེ་གི་ཡོན་ཏན་གསུམ་པ་དེ་རེད། ད་ཡོན་ཏན་བཞི་པ། སེམས་ཅན་སྨིན་པ་ནི། དེ་ལ་བརྟེན་ནས་སེམས་ཅན་རྣམས་ཐེག་པ་གསུམ་ལ་འགོད་པ། སེམས་ཅན་སྨིན་པ་ཟེར་ན་རྩ་བའི་ཚིག་རེད། འདིའི་དོན་དག་ག་རེ་རེད་ཟེར་ན། དེ་ལ་བརྟེན་ནས་ཏེ། བཟོད་པ་ཡག་པོ་སྒོམ་བཞག་པ་ཡིན་ན་ཟེར་བ་རེད། སེམས་ཅན་གཞན་དག་དེ་ཚོ་མི་གཞན་དག་ཏུ་རང་ལ་རང་ཤུགས་ཀྱིས་དད་པ་སྐྱེ་ཡོང་གི་རེད་ཟེར་བ་རེད། དེ་ནས་དད་པ་སྐྱེ་ཡོང་དུས་གང་ལ་དེ་ནས་དད་པའི་ལྕགས་ཀྱུ་འདྲ་པོ་དེ་གིས་དེ་ནས་ཚུར་ཚུར་ཚུར་དེ་ནས་འཐེན་ཡོང་གི་རེད་ཟེར་བ་རེད། མི་སེམས་ཅན་གཞན་དག་རང་དང་འབྲེལ་བ་ཚུགས་ཡོང་གི་རེད། འབྲེལ་བ་ཆགས་འགྲོ་དུས་ཨ་ནི་སེམས་ཅན་གཞན་རྣམས་ལ་རང་གིས་ཆོས་བཤད། བཤད་སའི་གི་སེམས་ཅན་ཆོས་ཉན་མཁན་སེམས་ཅན་དེ་ལ་རིགས་མ་འདྲ་བ་གསུམ་ཡོང་སྲིད་པ་རེད་ཟེར་བ་རེད། ཁ་ཤས་ནི་དམིགས་ཡུལ་ཉན་ཐོས་ཀྱི་ལ་འགྲོ་འདོད། ཁ་ཤས་ནི་རང་རྒྱལ་ལ་འགྲོ་འདོད། ཁ་ཤས་ནི་སངས་རྒྱས་ས་ལ་འགྲོ་འདོད་ཡོད་པ་ལྟར་དུ། ཁོང་རྣམས་ཀྱི་བློ་དང་མཐུན་པའི་ཆོས་བཤད་དུས་བཤད་ནས་ཨ་ནི་བཤད་སའི་གི་སེམས་ཅན་དུ་ཐེག་པ་གསུམ་གྱི་ལམ་ལ་འགོད། ཐེག་པ་གསུམ་གྱི་འབྲས་བུ་ཐོབ་བཅུག་པ། ཐོབ་བཅུག་ཐུབ་དགོས་མཁན་ཡོན་ཏན་ཅིག་དགོས་ཀྱི་ཡོད་རེད། དེ་འདྲའི་ཨ་ནི་ཡོན་ཏན་བཞི་ཚང་དགོས་རེད་ཟེར་བ་རེད། ད་ཡོན་ཏན་བཞི་དེ་གཅིག་པ་འདྲ་བོ་རེད། ད་ཏོག་ཙམ་མ་གཏོགས་གཅིག་པ་རེད། ད་དེ། དེ་ནི་ད་ཆགས་པ་བདུན་སྤང་བ། གཉིས་པ་ཆགས་པ་བདུན་སྤང་བ་ནི། ཡང་དེ་མདོ་སྡེ་རྒྱན་སྐད་ཆ་རེད། བྱང་ཆུབ་སེམས་དཔའི་བཟོད་པ་ནི་མ་ཆགས། ཞེས་བྱ་བ་ལ་སོགས་པ་མདོ་སྡེ་རྒྱན་ལ་རྩ་བའི་ལེའུ་21ཡོད་པ་ནས་17པའི་ཚིགས་བཅད་32པ་ལས་གསུངས་པ་ལྟར། ཨ་ནི་ཆགས་པ་བདུན། ཨ་ནི། རྩ་བའི་ནང་ལ་མ་ཆགས་མ་ཆགས་དང་ཆགས་པ་མེད་རྐྱང་རྐྱང་བཤད་པ་རེད་དེ། ད་ལྟ་ང་ཚོ་འགྲེལ་བ་རྒྱབ་དུས་གང་ལ་དང་པོ་ཆགས་པ་བདུན་ངོས་བཟུང་། དེ་ཆགས་པ་བདུན་དེ་སྤོང་བའི་ཚུལ་བཤད་པ་གཉིས་ཡོད་པའི་དང་པོ་ཆགས་པ་བདུན་ངོས་བཟུང་གི་རེད། འོ་ན་ཆགས་པ་བདུན་ག་རེ། ཆགས་པ་བདུན་ནི། ཁོང་ཁྲོ་ཟེར། ཁོང་ཁྲོ་སྤོང་སྙིང་མི་བྲོ་བ། གཅིག་རེད། ཆགས་པ་གཅིག། དེ་ནས་གཉིས་པ། བཟོད་པ་རྗེས་མ་སྒོམ་དགོས་བསམ་པ་ལྟ་བུ། བཟོད་པ་རྗེས་མ་སྒོམ་དགོས། ད་ལྟ་མི་སྒོམ། བཟོད་པ་རྗེས་མ་སྒོམ་དགོས་བསམ་པ་ལྟ་བུ། ལས་ཀ་དེ་འདྲའི་བྱེད་འདོད་ཡོད་པ། ད་ནི་ཕྱི་བཤོལ་བྱེད་འདོད་ཡོད་པ། ཕྱི་བཤོལ་བྱེད་སྙིང་བྲོ་བ་རེད། ཕྱི་བཤོལ་ཟེར་ན་ད་ལྟ་མི་བྱེད། ད་ལྟ་བཟོད་པ་མི་སྒོམ། སང་ཉིན་སྒོམ། གནངས་ཉིན་སྒོམ་བསམ་པ་ལྟ་བུ། ཕྱི་བཤོལ་བྱེད་སྙིང་བྲོ་བ། ཆོག་པར་འཛིན་པ། ཆོག་པར་འཛིན་པ་སྟེ། མི་གཅིག་ལ་བཟོད་པ་སྒོམ། ད་ག་རང་གིས་འགྲིག་ས་རེད། ཨ་ནི་གཞན་དག་ལ་སྒོམ་དགོས་ས་མ་རེད་ཟེར་བ་ལྟ་བུ། ཆོག་འཛིན་བྱེད་སྙིང་བྲོ་བ། ཨ་ནི་ལན་ལ་རེ་བ་ཟེར་དུས། ངས་བཟོད་པ་སྒོམ་བཞག་པ་ཡིན་ན། ཁོས་ང་ལ་ལན་ཡག་པོ་ཅིག་སྤྲད་ཀྱི་རེད་བསམ་པ་ལྟ་བུ་ཞེན་ཆགས། རྣམ་སྨིན་ལ་རེ་བ་སྟེ། ངས་བཟོད་པ་སྒོམ་ན་སྐྱེ་བ་ཕྱི་མ་ལ་འབྲས་བུ་ཡག་པོ་ཡོང་གི་རེད་བསམ་པ་ལྟ་བུ་ཞེན་ཆགས། ཨ་ནི་མི་མཐུན་ཕྱོགས་དེ་ཁོང་ཁྲོ་རེད། ཁོང་ཁྲོ་ལ་ཞེན་ན་དེ་ནི་མི་མཐུན་ཕྱོགས་ལ་ཆགས་པ་རེད། འདི་གི་དེའི་བག་ཉལ་ཟེར། འདི་གི་འཕྲོས། དེ་ནི་འཕྲོས་ལྷག་པའི་དྲི་མ་འདྲ་བོ་དེ་ལ་བག་ཉལ་ཟེར་གི་རེད། དེ་ནས་གོང་དུ་སེར་སྣ་གི་འཕྲོས་ལྷག་མ་གི་དེ་ནི་དྲི་མ་འདྲ་བོ་དེ་ལ་བག་ཉལ་ཟེར་གོ། སེར་སྣའི་བག་ཉལ། དེ་ནང་བཞིན་འདི་ལ་ཡང་ཁོང་ཁྲོའི་བག་ཉལ་ཟེར་གོ། ཁོང་ཁྲོ་དེ་མེད་པར་ཆགས་ན་ཡང་ཁོང་ཁྲོ་གི་དྲི་མའི་འཕྲོས་ཏོག་ཙམ་ལྷག་བསྡད་གོ་རེད། དེ་ལ་བག་ཉལ་ཟེར་གོ་རེད། ཨ་ནི་བག་ཉལ་མ་བྱུང་བ་ཟེར་དེ་འདྲའི་གི་འཕྲོས་དེ་སྤོང་སྙིང་མི་བྲོ་བ། དེ་ཨ་ནི་ཆགས་པ་དེ་རེད། དྲུག་པ་རེད། དེ་ནི་གཡེང་བ་ལ་ཆགས་པ་ཟེར་ན། དེ་ནི་གཉིས་ཡོད་པ། ཉན་ཐོས་ཀྱི་འབྲས་བུ་ཐོབ་ན་བསམ་པའོ། རང་རྒྱལ་གྱི་འབྲས་བུ་ཐོབ་ན་བསམ་པ་ལྟ་བུ་གཅིག་བྱས། ཨ་ནི་བཟོད་པ་སྒོམ་མཁན་ཡིན་བསམ་ཞེན་ཆགས་བྱས། བཟོད་པ་སྒོམ་ས་ཡིན་བསམ་པའི་ཞེན་ཆགས་བྱས། སྒོམ་ཡས་འདི་ཡིན་བསམ་པའི་ཞེན་ཆགས་བྱས་ནས་འཁོར་གསུམ་ལ་ཞེན་པའི་ཞེན་ཆགས་དེ་ལ་གཡེང་བ་ལ་ཆགས་པ་ཟེར་བ་གཉིས་དེ་གཅིག་ཏུ་བརྩིས་པས། ཨ་ནི་བདུན་པོ་དེ་ལ། ཆགས་པ་སྔར་བཤད་པ་འདི་གཉིས་སྔར་བཤད་པ་ནང་བཞིན་རེད། དེ་ནི་གཞན་དག་དང་ཕྲན་བུ་ཕྲན་བུ་འཕོ་འགྱུར་འགྲོ་གི་ཡོད་རེད། ཆགས་པ་བདུན། ཆགས་པ་བདུན་དེ་ཆགས་པ་བདུན་གྱི་ནང་དྲུག་དེ། དེ་ནི་སྦྱིན་པ་ཚུལ་ཁྲིམས་བཟོད་པ་ལ་སོགས་པའི་སྐབས་སུ་ཕྲན་བུ་ཕྲན་བུ་དེ་འཕོ་འགྱུར་འགྲོ་གི་ཡོད་རེད་དེ། གཡེང་བ་དེ་གཡེང་བ་ལ་ཆགས་པ་གཉིས་དེ་འཕོ་འགྱུར་འགྲོ་ཡོད་པ་རང་འཇགས་རེད་ཡོད་རེད། བྱས་ཙང་སྔར་བཞིན་ཟེར་རྒྱུ་མཚན་དེ། སྔར་བཟོད་པའི་ཕར་ཕྱིན། སྔར་སྦྱིན་པའི་ཕར་ཕྱིན་བཤད་པའི་སྐབས་སུ་ཡང་གཡེང་བ་ལ་ཆགས་པ་ཟེར་བ་དེ་དང་། ཚུལ་ཁྲིམས་ཀྱི་ཕར་ཕྱིན་བཤད་པའི་སྐབས་ཀྱི་གཡེང་བ་ལ་ཆགས་པ་ཟེར་བ་དེ་དང་། བཟོད་པའི་ཕར་ཕྱིན་བཤད་པའི་སྐབས་ཀྱི་གཡེང་བ་ལ་ཆགས་པ་ཟེར་དོན་དག་གཅིག་པ་གཅིག་རྐྱང་རེད། གང་ལྟར་ཐེག་དམན་གྱི་འབྲས་བུ་གི་ཐོབ་འདོད། འཁོར་གསུམ་དུ་ཞེན་པའི་ཞེན་ཆགས། དེ་འདི་རེད། དེ་བསྡོམས་ན་ཆགས་པ་བདུན་བྱུང་བ་རེད། དེ་ལྟ་བུའི་ཆགས་པ་བདུན་སྤང་དགོས་རེད། ཆགས་པ་བདུན་སྤོང་དགོས་རེད། ཞིབ་ཆ་བྱས་པ་ན་ཆགས་པ་དྲུག་དང་། ཨ་ནི་ཁོང་ཁྲོའི་བག་ཉལ་དང་བཅས་པ་སྤོང་བ་ལ་ཆགས་པ་བདུན་སྤངས་པ་ཟེར་གྱི་རེད་ཟེར་བ་རེད། དངོས་གནས་བྱས་ན་ཆགས་པ་བདུན་ལབ་ན་འགྲིག་གི་ཡོད་རེད། ཡིན་ན་ཡང་ཞིབ་ཆ་བྱས་པ་ཡིན་ན། ཆགས་པ་དྲུག་བཅས་དེ་ནི་ཁོང་ཁྲོའི་བག་ཉལ་དང་བཅས་པ་ལ་སྤངས་པ་ལ་ཆགས་པ་བདུན་སྤངས་པ་ཟེར་དགོས་རེད། བྱས་ཙང་དེ་ལྟ་བུའི་ཆགས་པ་བདུན་བག་ཉལ་དང་བཅས་པ་སྟེ། གོང་དུ་བཤད་ཟིན་པའི་ཆགས་པ་བདུན་པོ་དེ་ནི་ཆ་ཚང་སྤངས་པའི་ཉམས་ལེན་ཅིག་དགོས་ཀྱི་རེད་ཟེར་དགོས་རེད། དེ་ཡོད་ན་ད་དེ་ནི་ཕྱིན་ཅི་མ་ལོག་བཟོད་པའི་ཕར་ཕྱིན་ཕྱིན་ཅི་མ་ལོག་པར་སྒྲུབ་པ་རེད། འོ་དེ་འདྲ་དགོས་ཀྱི་རེད་ཟེར་དགོས་རེད། ད་འདི་བར་དུ་དེ་རེད་བ། ག་སོ་རེད། གོང་གི་རྩ་བའི་ས་བཅད་ནང་ལ་དེ་རེད་བ། དེ་ནས་མཚན་ཉིད་བཤད་པ། དབྱེ་བ་བཤད་པ། ཕན་ཡོན་བཤད་པ་གསུམ་ཡོད་པའི་ནང་ནས་ད་བར་དུ་ས་བཅད་དང་པོ་དང་གཉིས་པ་རེད། ད་གསུམ་པ་བཟོད་པའི་ཕན་ཡོན་བཤད་པ། གསུམ་པ་བཟོད་པ་བསྒོམ་པའི་ཕན་ཡོན་བཤད་པ་ལ་རྩ་བའི་ས་བཅད་གཉིས་ཏེ་ཟེར། གནས་སྐབས་ཀྱི་ཕན་ཡོན་དང་མཐར་ཐུག་གི་ཕན་ཡོན། ད་གནས་སྐབས་ཀྱི་ཕན་ཡོན་ཟེར་ན་སངས་མ་རྒྱས་པའི་སྔོན་དུ་བྱུང་བའི་བཟོད་པ་བསྒོམ་པའི་འབྲས་བུ་དེ་ཚོ་ལ་གནས་སྐབས་ཀྱི་ཕན་ཡོན་ཟེར་བ་རེད། གནས་སྐབས་ཟེར་དུས་སངས་མ་རྒྱས་པའི་སྔོན་དུ་ཨ་ནི་བཟོད་པ་བསྒོམ་པ་ལ་བརྟེན་ནས་བྱུང་བའི་འབྲས་བུ་དེ་ཚོ་ལ་གནས་སྐབས་ཀྱི་ཕན་ཡོན་ཟེར་བ་རེད། མཐར་ཐུག་ཟེར་ན་སངས་རྒྱས་གོ་འཕང་རེད། མཐར་ཐུག་གི་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཕན་ཡོན་དང་གཉིས་ཡོད་རེད་ཟེར་བ་རེད། དང་པོ་གནས་སྐབས་ཀྱི་ཕན་ཡོན་བཤད་པ་ལ་གཉིས། ཚེ་འདི་ལ་བྱུང་བའི་ཕན་ཡོན་དང་སྐྱེ་བ་ཕྱི་མ་ལ་བྱུང་ཕན་ཡོན་གཉིས་ཡོད་པ་ལས། དང་པོ་ཚེ་འདི་ལ་བྱུང་བའི་ཕན་ཡོན་ནི་ཟེར་བ་རེད། གཞན་གྱིས་གནོད་པ་ལ་སྲན་ཐུབ་པས། གཞན་གྱིས་གནོད་པ་ལ་སྟེ། གཞན་ཕ་རོལ་པོ་དགྲ་ལྟ་བུ་གཅིག་གིས་རང་ལ་གནོད་པ་བྱེད་པའི་སྐབས་སུ་ཟེར་བ། སྲན་ཐུབ་པས་ཟེར་ན་ལན་སྤྲད་ཀྱི་མེད་སྙམ་དུ་ཨ་ནི་སེམས་ཀྱི་དམ་བཅའ་བྱས་ནས་བསྡད་བསྡད་པ་ཡིན་ན་ཟེར་བ་རེད། དེ་ལ་ལན་མི་བྱེད་དེ། ཨ་ནི་ཁ་ནས་དངོས་སུ་ལན་སྤྲད་ཀྱི་ཡོད་མ་རེད་ལ། ལག་པས་དངོས་སུ་ལན་སྤྲད་ཀྱི་ཡོད་མ་རེད་ཟེར་བ་རེད། བྱས་ཙང་གཞན་གྱིས་གནོད་པ་ལ་མཚམས་གཅིག་བྱས། སྲན་ཐུབ་པས་མཚམས་གཅིག་བྱས། དེ་ལ་ལན་མི་མཚམས་གཅིག་བྱས། གཞན་གྱིས་གནོད་པ་ལ་སྟེ། དགྲ་གིས་རང་ལ་རྡུང་བ་ལྟ་བུ། དགྲ་གིས་རང་ལ་འདེགས་པ་ལྟ་བུ། གང་ལྟར་སྡུག་རུས་མི་འཛེམ་བྱེད་ཤེས་པའི་སྐབས་སུ། སྲན་ཐུབ་པས་ཏེ་རང་གིས་ངས་ཁོ་ལ་ལན་མི་བྱེད་སྙམ་དུ་བསམ་བསྡད་པ་ཡིན་ན། དེ་ལ་ལན་མི་བྱེད་དེ། ཨ་ནི་དངོས་སུ་ཁ་གིས་ལན་སྤྲད་པ་དེ་འདྲས་ཡོང་གི་མ་རེད་ལ། དངོས་སུ་ལག་པས་ལན་སྤྲད་པ་དེ་འདྲས་ཡོང་གི་མ་རེད་ཟེར་བ་རེད། དེའི་སྟོབས་ཀྱིས་ཏེ། དེ་ནི་ཁ་གིས་ལན་མ་སྤྲད། རང་གི་ཁས་ལན་མ་སྤྲད། ལག་པས་ལན་མ་སྤྲད་པ་ཡིན་ན། གཞན་གྱིས་གནོད་པ་སྟེ་དགྲ་ཁོས་ཡང་ཨ་ནི་ད་གནོད་པ་བྱེད་དགོས་བསམ་བསམ་གྱི་བསམ་བློ་དེའང་རང་ཤུགས་ཀྱིས་མེད་པར་ཆགས་འགྲོ་གི་རེད་ལ། དེ་ནས་སྦྱོར་བ་སྟེ་དགྲ་ཁོ་གིས་དངོས་སུ་ངའི་ལུས་ངག་གི་ཐོག་ནས་གནོད་པ་བྱེད་དགོས་བསམ་པའི་ལུས་ངག་གི་གནོད་པའི་ལས་དེ་ཚོ་ཡང་རང་ཞི་བར་གྱུར། རང་ཤུགས་ཀྱིས་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་དེའི་སྟོབས་ཀྱིས་ཟེར་ན་མཚམས་གཅིག་བྱས། གཞན་གྱིས་གནོད་པའི་ཟེར་མཚམས་གཅིག་གཞན་གྱིས་གནོད་པའི་སེམས་པ་མཚམས་གཅིག་སྦྱོར་བ་ཟེར་མཚམས་གཅིག་བྱས་ནས། དེའི་སྟོབས་ཀྱིས་ཟེར་དུས་རང་གིས་དངོས་སུ་ཁ་ནས་ལན་མ་སྤྲད། རང་གིས་དངོས་སུ་དགྲ་ལ་ལག་པས་ལན་མ་སྤྲད་བཞག་པ་ཡིན་ན། ཁོ་རྟེན་འབྲེལ་གྱི་རྐྱེན་བྱས་ནས་གཞན་གྱིས་གནོད་པ་སྟེ། གཞན་གྱིས་གནོད་པའི་བསམ་པ་དེ་དགྲ་ཁོས་ཀྱང་ངས་གནོད་པ་བྱེད་དགོས་སྙམ་པའི་བསམ་བློ་དེའང་རང་ཤུགས་ཀྱིས་འགག་འགྲོ་གི་རེད་ལ། སྦྱོར་བ་རང་ཞི་གྱུར། རང་ཞི་བར་གྱུར་ཟེར་ན། དགྲ་ཁོ་གིས་དངོས་སུ་ལག་ལེན་གྱི་ཐོག་ནས་ལུས་ངག་གི་ལག་ལེན་གྱི་ཐོག་ནས་གནོད་པ་བྱེད་པའི་ལས་ཀ་དེ་ཚོ་ཡང་རང་ཤུགས་ཀྱིས་དེ་ནི་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། དེ་ལྟར་གྱུར་པས། དེ་ལྟར་གྱུར་པས་ཟེར་དུས། དེ་ལྟར་གྱུར་པས་དེ་ད་དགྲ་གིས་དངོས་སུ་སེམས་ཀྱི་ནང་ནས་གནོད་པ་བྱེད་དགོས་བསམ་བསམ་དང་། དེ་ནི་དངོས་སུ་ལག་ལེན་གྱི་ཐོག་ནས་གནོད་པ་བྱེད་པ་ལྟ་བུ་དེ་རང་ཤུགས་ཀྱིས་མེད་པར་ཆགས་སོང་ན་ག་རེ་ཡོད་རེད་ཟེར་ན། རང་གི་ལུས་སེམས་བདེ། དེ་ནི་རང་ལུས་སྐྱིད་པོ་སེམས་སྐྱིད་པོ་ཡོང་གི་རེད་ཟེར་བ་རེད། ད་སེམས་ཡང་བདེ་པོ་ལུས་ཡང་བདེ་པོ་ཡོང་གི་རེད་ཟེར་བ་རེད། དེ་ལུས་ག་བ་ག་བ་ལ་འགྲོ་ན་ཡང་འགྲོ་ཆོག་ཆོག་གབ་ནས་བསྡད་མི་དགོས་པ་ལྟ་བུ། སེམས་ཡང་དེ་ནས་ཁོས་གཅིག་བྱེད་མི་འོང་བསམ་བསམ་གྱི་དཀའ་ངལ་གྱི་སེམས་ཁྲལ་འོག་ལ་བསྡད་མི་དགོས་པར། དེ་ནས་སེམས་ལྷོད་པོ་ལུས་ལྷོད་པོ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ད་སེམས་སྐྱིད་པོ་ལུས་སྐྱིད་པོ་ཆགས་འགྲོ། དེ་ཆགས་སོང་ན་འཕྲལ་སོ་སོས་ཏེ། དེ་གནས་སྐབས་ཟང་ཟིང་གང་ཡང་མེད་པ་ཨ་ནི་ཞི་འཇམ་ལྷོད་པོ་ཆགས་འགྲོ་གི་རེད་ཟེར་བ། འཕྲལ་སོ་སོས་ཟེར། འཕྲལ་ཟེར་གནས་སྐབས་རེད་བ། ཨ་ནི་གནས་སྐབས་དེ་ནི་གནས་སྐབས། དེ་ནས་ཟང་ཟིང་དེ་འདྲ་གང་ཡང་མེད་པ་བྱས་ཞི་འཇམ་ལྷོད་པོ་ཞེ་པོ་ཅིག་ཡོང་གི་རེད་ཟེར། ཕུགས་སུ་དགྲ་ཐམས་ཅད་རང་ཞིར་འགྲོ་ཟེར་ན། ཕུགས་སུ་དགྲ་ཐམས་ཅད་རང་ཞིར་འགྲོ་ཟེར་ན། མཐར་ཐུག་ལ་ནི་དགྲ་ཐམས་ཅད་རང་བཞིན་གྱིས་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། དེ་བྱས་དུས་ཚེ་འདི་ལ་དགྲ་རྩ་ནས་མེད་པ་ཆགས་འགྲོ་གི་རེད་ཟེར་བ། ད་ཚེ་འདི་ལ་གྲོགས་པོ་རྐྱང་རྐྱང་མ་གཏོགས་དགྲ་རྩ་ནས་མེད་པ་ཅིག་ཆགས་འགྲོ་གི་རེད་ཟེར་བ་རེད། འཇིག་རྟེན་ཕ་རོལ་ཏུ་འགྲོ་ཡང་སྟེ། དེ་ནི་ནམ་ཞིག་སྐྱེ་བའི་ཐ་མ་ཤི་དགོས་པ་ཡིན་དུས་རང་ཉིད་ཤི་བའི་སྐབས་སུ་ཡང་མི་སྐྲག་ཟེར་ན་སེམས་ལ་ཞེད་སྣང་མེད་པ་ལ་སོགས་པའི་ཕན་ཡོན་ནམ་ཕན་ཐོགས་དཔག་ཏུ་མེད་པ་གཅིག་བཟོད་པ་སྒོམ་པ་ཁོ་ལ་བརྟེན་ནས་བྱུང་ངོ་ཟེར་བ་རེད། འདི་འདྲ་ཡོང་གི་རེད་ཟེར་བ་རེད། ནི་འཇིག་རྟེན་ནས་ཕ་རོལ་འགྲོ་ཡང་ཟེར་ན་ཤི་བའི་སྐབས་ཀྱི་དོན་དག་རེད། དེ་ནི་འདི་ག་རེ་ཟེར་ན་སྐྱེ་བ་ཕྱི་མའི་དོན་དག་བཤད་ཡ་མ་རེད། ཚེ་ཕྱི་མར་འབྱུང་བའི་ཕན་ཡོན་མ་རེད། འདི་ཚེ་འདི་རེད་བ། བྱས་ཙང་འཇིག་རྟེན་ཕ་རོལ་ཏུ་འགྲོ་ཡང་སྟེ། ནམ་ཞིག་རང་ཤི་བའི་སྐབས་སུ་ཡང་མི་སྐྲག་ཟེར། མི་སྐྲག་པ་སྟེ་སེམས་ལ་ཞེད་སྣང་མེད་པ། འཇིགས་སྣང་མེད་པ་ལ་སོགས་པའི་ཕན་ཡོན་དཔག་ཏུ་མེད་པ་ཡོང་གི་རེད་ཟེར་བ་རེད། འོ་འདི་ད་ཚེ་འདི་ལ་བྱུང་བའི་ཕན་ཡོན་རེད། ད་སྐྱེ་བ་ཕྱི་མ་ལ་བྱུང་བའི་ཕན་ཡོན་རེད། གཉིས་པ་སྐྱེ་བ་ཕྱི་མ་ལ། ད་ཚེ་འདི་ལ་བཟོད་པ་སྒོམ་པ་ཡིན་ན་ཕན་ཡོན་དེ་སྐྱེ་བ་ཕྱི་མ་ལ་ཡོང་གི་ཡོད་རེད། ཚེ་ཕྱི་མ་སྐྱེ་བ་ཕྱི་མ་ལ་བཟོད་པ་སྒོམ་པ་ལ་བརྟེན་ནས་བྱུང་བའི་ཕན་ཡོན་རྣམས་ནི་ཟེར་བ་རེད། གང་དང་གང་དུ་སྐྱེས་པར་གཟུགས་བཟང་ཟེར། ད་རང་གི་ད་ལྟའི་གནས་སྐབས་སུ་བཟོད་པ་ཡག་པོ་སྒོམ་བཞག་པ་ཡིན་ན། དེ་ནས་སྐྱེ་བ་ཕྱི་མ་གནས་གང་དང་གང་དུ་སྐྱེས་པར་ཏེ། གནས་གང་དང་གང་དུ་སྐྱེས་ན་ཡང་། གཟུགས་བཟང་པོ་དེ་གཟུགས་མཛེས་པོ་གཅིག་ལ་སྐྱེ་འགྲོ་གི་རེད། ག་བ་ལ་སྐྱེ་གི་ཡོད་ནའི་རེད། ལྷ་ལ་སྐྱེ་ནའི་རེད། མི་ལ་སྐྱེ་ནའི་རེད། མི་ཡང་དེ་ནས་རྒྱ་གར་ལ་སྐྱེ་ནའི་རེད། བོད་ལ་སྐྱེ་ནའི་རེད། ད་ག་བ་ལ་སྐྱེས་པ་ཡིན་ན་ཡང་གཟུགས་མཛེས་པོ་གཅིག་ཡོང་གི་རེད་ཟེར་བ་རེད། དེ་ནས་ཚེ་རིང་པོ། ནད་མེད་པ། མི་དང་མི་མ་ཡིན་གྱི་དགྲ་མི་འབྱུང་སྟེ། མི་ཡང་ཚང་མ་རང་གི་གྲོགས་པོ་ཆགས། མི་མ་ཡིན་འདྲེ་ལ་སོགས་པ་ཐམས་ཅད་རང་གི་གྲོགས་པོ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ད་དུང་དེ་ནས་མིའི་ཕུན་སུམ་ཚོགས་པ་དང་ལྷ་ཡི་ཕུན་སུམ་ཚོགས་པ་གཉིས་ཀ་ཐོབ་ཀྱི་རེད། དཔེར་ན། འཁོར་ལོས་སྒྱུར་བའི་རྒྱལ་པོ་ཐོབ་སོང་ན། མིའི་ཕུན་སུམ་ཚོགས་པ་ཡོད་ནས་མེད་ནས་དེ་ཐོབ་པ་རེད། ད་མིའི་ཕུན་སུམ་ཚོགས་པ་ཟེར་ན་མི་ལ་ཡོང་རྒྱུ་གི་ད་ག་སོ་རེད། ལོངས་སྤྱོད་ཕུན་སུམ་ཚོགས་ཤོས་འདྲ་པོ་དེ་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་ཚོ་རེད། འཁོར་ལོས་སྒྱུར་བའི་རྒྱལ་པོ་ལ་བཞི་ཡོང་གི་རེད་བ། དེ་ནས་གསེར་གྱི་འཁོར་ལོ་རྒྱལ་པོ། ཟངས་ཀྱི་འཁོར་ལོ་རྒྱལ་པོ། ལྕགས་ཀྱི་འཁོར་ལོ་རྒྱལ་པོ། དངུལ་གྱི་འཁོར་ལོ་རྒྱལ་པོ་ཟེར་ན། ལྕགས་ཀྱི་འཁོར་ལོ་སྒྱུར་བའི་རྒྱལ་པོ་ན་གླིང་བཞི་ན་གཅིག་ལ་དབང་སྒྱུར་བྱེད་མཁན་རྒྱལ་པོ་དེ་རེད། ཟངས་དེ་གླིང་གཉིས་ལ་དབང་སྒྱུར་བྱེད་མཁན་རྒྱལ་པོ། དེ་ནས་དངུལ་དེ་གླིང་གསུམ་ལ་དབང་སྒྱུར་བྱེད་མཁན་རྒྱལ་པོ། གསེར་གྱི་འཁོར་ལོ་སྒྱུར་བའི་རྒྱལ་པོ་ཆགས་ན་གླིང་བཞི་ཀ་ལ་དབང་སྒྱུར་བྱེད་མཁན་རྒྱལ་པོ་ཆགས་འགྲོ་གི་རེད། དཔེར་ན་རྒྱལ་པོ་ང་ལས་ནུས་ནང་བཞིན། བྱས་ཙང་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སོགས་པ་མིའི་ཕུན་སུམ་ཚོགས་པ་ཐམས་ཅད་ཡང་རང་ཤུགས་ཀྱིས་ཟེར་ན་ཞོར་ལ་འབྱུང་གི་རེད་ཟེར་བ་རེད། དེ་ནས་ལྷ་ཡི་དབང་པོ་བརྒྱ་བྱིན་ལ་སྐྱེ་བ་ལ་སོགས་པ་ལྷ་ཡི་ཕུན་སུམ་ཚོགས་པ་ཐམས་ཅད་ཀྱང་རང་ཤུགས་ཏེ་ཞོར་ལ་འབྱུང་། འདི་རང་ཤུགས་ཟེར་ཏེ་ཚིག་དེ་བེད་སྤྱོད་བྱེད་པའི་རྒྱུ་མཚན་བྱང་ཆུབ་སེམས་དཔའ་ལ་སྦྱར་བ་རེད། བྱང་ཆུབ་སེམས་དཔའ་དེ་ཚོ་གི་དམིགས་ཡུལ་གཙོ་བོ་དེ་སངས་རྒྱས་གོ་འཕང་། སེམས་ཅན་གཞན་དག་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་གོ་འཕང་སྒྲུབ་ཡས་ཀྱི་ཆེད་དུ་དམིགས་ཀྱི་རེད་མ་གཏོགས། ཨ་ནི་ག་སོ་རེད། སྐྱེ་བ་ཕྱི་མ་ལ་འབྲས་བུ་ཡག་པོ་ཅིག་ལ་དམིགས་ཀྱི་ཡོད་མ་རེད། ཡིན་ན་ཡང་དམིགས་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ཞོར་ལ་འགྲུབ་འགྲོ་གི་ཡོད་རེད་ཟེར་བ་རེད། ད་དེ་རེད། དམིགས་ཡུལ་གཙོ་བོ་འདྲ་བོ་དེ། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ཆེད་དུ་དེ་ནི་དམིགས་ཀྱི་ཡོད་རེད། དམིགས་ཀྱི་ཡོད་རེད་མ་གཏོགས་སྐྱེ་བ་ཕྱི་མ་ལ་མཐོ་རིས་ཀྱི་ཡོན་ཏན་དེ་ཚོ་འབྱུང་བའི་ཆེད་དུ་བྱང་ཆུབ་སེམས་དཔའི་ཉམས་ལེན་གནང་གི་ཡོད་མ་རེད། ཡིན་ན་ཡང་། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་སྒྲུབ་པའི་ཉམས་ལེན་བྱེད་པའི་སྐབས་ལ་ད་ལྟའི་ཤེས་པའི་འབྲས་བུ་དེ་ཚོ་ཞོར་ལ་བྱང་ཆུབ་སེམས་དཔའ་ལ་ཐོབ་ཡོང་གི་རེད་ཟེར་བ་དེའི་རྒྱུ་མཚན་རང་ཤུགས་སྦྱར་རེད། དེ་འདྲ་ཡིན་པ་ཡང་སྤྱོད་འཇུག་ལས། སྤྱོད་འཇུག་ལེའུ་6པའི་ཚིགས་བཅད་134པ་རེད། འཁོར་བརྩེ་བཟོད་པས་མཛེས་སོགས་དང་། ནད་མེད་པ་དང་བདེ་བ་ཡིས། ཤིན་ཏུ་ཡུན་རིང་འཚོ་བ་དང་། འཁོར་ལོས་སྒྱུར་བའི་བདེ་རྒྱས་ཐོབ་ཟེར་ཏེ། ད་འཁོར་བའི་ཚེ་ཟེར་ན། བྱང་ཆུབ་སེམས་དཔའ་སངས་མ་རྒྱས་པར་ཁམས་གསུམ་འཁོར་བ་ལ་གནས་པའི་སྐབས་སུ་ཡང་། སྔར་བཟོད་པ་བསྒོམས་བཞག་པ་ཡིན་དུས་དེའི་འབྲས་བུ་བྱང་ཆུབ་སེམས་དཔའ་དེ་ག་བ་ལ་སྐྱེ་བ་ལེན་པ་ཡིན་ན་ཡང་། ལུས་མཛེས་པ་ལ་སོགས་པའི་ཡོན་ཏན་ཡོང་གི་རེད་ཟེར་བ་རེད། ད་ག་བྱང་ཆུབ་སེམས་དཔའ་དེ་ག་བ་ལ་སྐྱེས་པ་ཡིན་ན་ཡང་ནད་མེད་པ། དེ་ནས་བདེ་བ་ཡིས་ཤིན་ཏུ་ཡུན་རིང་འཚོ་བ་སྟེ། དགའ་བོ་དང་སྐྱིད་པོ་ཞེ་པོ་ཅིག་སྒོ་ནས་ཚེ་རིང་པོ་ཞེ་པོ་ཅིག་གནས་ཐུབ་ཀྱི་རེད་ཟེར་བ་རེད། ད་ག་ནང་བཞིན་མིའི་ཕུན་སུམ་ཚོགས་པ། འཁོར་ལོས་སྒྱུར་བའི་རྒྱལ་པོ། འཁོར་ལོས་སྒྱུར་བའི་བདེ་རྒྱས་ཐོབ་སྟེ། མིའི་ཕུན་སུམ་ཚོགས་པ་འཁོར་ལོས་སྒྱུར་བའི་རྒྱལ་པོའི་སྐྱེ་བ་ལེན་ཐུབ་ཀྱི་རེད། དེ་ནས་ལྷ་ཡི་ཕུན་སུམ་ཚོགས་པ་བརྒྱ་བྱིན་ལ་སོགས་པའི་སྐྱེ་བ་ཡང་ལེན་ཐུབ་པ་ཡོང་གི་རེད་ཞེས་བྱ་བ་དང་། དེ་ནས་མདོ་བསྡུས་ཤེར་ཕྱིན་མདོ་བསྡུས་པའི་ཚིགས་བཅད་19་པ་ལས། བཟོད་པས་གཟུགས་བཟང་དམ་པ་བརྒྱ་བྱིན་ཐོབ་གྱུར་ཏེ། གསེར་མདོག་སྡུག་ཅིང་འགྲོ་བས་ལྟ་བའི་འོས་སུ་གྱུར་ཞེས་པ་སྟེ། བཟོད་པས་ཟེར་ན། ད་ལྟ་ཚེ་འདི་ལ་རང་གིས་བཟོད་པ་ཡག་པོ་སྒོམ་ཐུབ་པ་ཡིན་ན་ཟེར་བ་རེད། སྐྱེ་བ་ཕྱི་མ་ལ་གཟུགས་བཟང་དམ་པ་བརྒྱ་བྱིན་ཏེ། གཟུགས་མཛེས་པོ། དེ་ནས་གཟུགས་མཛེས་པོ་ཡག་པོ་ཞེ་པོ་ཅིག་སྐྱེ་བ་ཕྱི་མ་ལ་ཐོབ་ཡོང་གི་རེད་ཟེར་བ་རེད། ད་གཟུགས་མཛེས་པོ་ཡག་པོ་ཞེ་པོ་ཅིག་ག་འདྲ་ཟེར་ན། དེ་ནི་འགྲེལ་བཤད་རྒྱས་པར་རྒྱས་པ་རེད། གསེར་མདོག་སྡུག་ཅིང་འགྲོ་བས་ལྟ་བའི་འོས་སུ། ཨ་ནི་མདོག་ཁ་དེ་གསེར་གྱི་མདོག་ཁ་ནང་བཞིན། སྡུག་སྟེ་དེ་ནི་མི་ཐམས་ཅད་ཀྱི་སེམས་ལ་ཡིད་དུ་འོང་བར་གྱུར་མཁན། འགྲོ་བས་ཏེ་སེམས་ཅན་ཐམས་ཅད་ཀྱིས་ལྟ་བའི་འོས་སུ་གྱུར་པ་དེ་འདྲའི་གི་གཟུགས་ཕུན་སུམ་ཚོགས་པ་ཐོབ་ཀྱི་རེད་ཟེར་བ་རེད། ཞེས་གསུངས་པ་དང་། དེ་ནས་བཤེས་པའི་སྤྲིང་ཡིག་ལས་ཟེར་དུས་བཤེས་སྤྲིང་རེད། ཀླུ་སྒྲུབ་ཀྱི་བཤེས་སྤྲིང་ཚིགས་བཅད་15་པ་ལས། ཁྲོ་བ་སྤངས་པ་ཕྱིར་མི་ལྡོག་པ་ཉིད། ཐོབ་པར་འགྱུར་གྱིས་སངས་རྒྱས་ཞལ་གྱིས་བཞེས་ཟེར་ན། ཁྲོ་བ་སྤངས་ཟེར་ན་ཁོང་ཁྲོ་ཕར་སྤངས། ཨ་ནི་བཟོད་པའི་ཉམས་ལེན་བྱེད་ཤེས་པ་ཡིན་ན། ཕྱིར་མི་ལྡོག་པ་ཉིད་ཐོབ་པར་འགྱུར་ཏེ། སྐྱེ་བ་ཕྱི་མ་ལ་འདོད་ཁམས་སུ་རྩ་བ་རང་ནས་སྐྱེ་བ་ལེན་མི་དགོས་པ་ཅིག་ཡོང་གི་རེད་ཟེར་ནས། སངས་རྒྱས་ཞལ་གྱིས་སངས་རྒྱས་ཤཱཀྱ་ཐུབ་པས་ངས་ཁས་ལེན་བྱེད་ཀྱི་ཡིན། ཁྱེད་རང་ཚོ་དེ་འདྲ་རང་བྱས་ན་ཡག་པོ་ཡོད་རེད་ཟེར་ནས་དངོས་སུ་ཞལ་བཞེས་གནང་པ་རེད་ཟེར་བ་རེད། འོ་ད་འདི་བར་དུ་ཨ་ནི་བཟོད་པ་སྒོམ་པ་ཡིན་ན་སྐྱེ་བ་ཕྱི་མ་ལ་ཨ་ནི་གཟུགས་མཛེས་པ། ཚེ་རིང་བ། ནད་མེད་པ། མི་དང་མི་མ་ཡིན་པ་ཐམས་ཅད་རང་གི་གྲོགས་པོ་ཆགས་པ། དེ་ལས་རྒྱ་ཆེ་བ་དེ་ནི་ལྷ་ཡི་ཕུན་ཚོགས་བརྒྱ་བྱིན་ལ་སོགས་པའི་སྐྱེ་བ་ལེན་པ། མིའི་ཕུན་ཚོགས་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སོགས་པའི་སྐྱེ་བ་ལེན་ཐུབ་པ་དེ་འདྲ་ཡོང་གི་རེད་ཟེར་བ་རེད། ཞེས་གསུངས་པ་ལྟར་རོ། ད་གཉིས་པ་མཐར་ཐུག་རེད། མཐར་ཐུག་གི་ཕན་ཡོན་ནི་ཟེར་བ་རེད། ད་འདི་དུས་དེ་ནས་སྤྱིར་བཏང་ནས་སངས་རྒྱས་གོ་འཕང་སྒྲུབ་པར་བྱ་བ་ལ་ཕར་ཕྱིན་དྲུག་ཚང་དགོས་ཀྱི་ཡོད་རེད། དེ་ནས་ཕར་ཕྱིན་དྲུག་གི་ཕར་ཚུར་གཅིག་གིས་གཅིག་ལ་རོགས་པ་བྱེད་པའི་སྒོ་ནས་ཐུན་མོང་དུ་དེ་ནས་གྲུབ་འབྲས་འདྲ་པོ་སངས་རྒྱས་གོ་འཕང་སྒྲུབ་པ་རེད། ཐུན་མོང་དུ། ཡིན་ན་ཡང་ཕར་ཕྱིན་དྲུག་པོ་སངས་རྒྱས་གོ་འཕང་ཐོབ་ཚར་དུས་ཕར་ཕྱིན་དྲུག་པོ་རེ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 ་རང་རང་གི་ཐུན་མོང་མ་ཡིན་པའི་བྱས་རྗེས་ཆེན་པོ་རེ་རེ་བཞག་ཡོད་རེད། སྤྱིར་བཏང་ནས་སངས་རྒྱས་གོ་འཕང་ཐོབ་པ་ལ་ཕར་ཕྱིན་དྲུག་དགོས་རེད། དེ་དུས་གང་ལ་ཕར་ཕྱིན་དྲུག་པོ་དེ་གཅིག་གིས་གཅིག་ལ་རོགས་པ་བྱས་ནས་སངས་རྒྱས་གོ་འཕང་སྒྲུབ་བཅུག་པ་རེད་མ་གཏོགས། ཨ་ནི་ཧ་རུག་བ་རུག་བྱས་ནས་སྒྲུབ་བཅུག་པ་རེད། ཡིན་ན་ཡང་རང་རང་གི་ཐུན་མོང་མ་ཡིན་པའི་བྱས་རྗེས་རེ་རེ་སངས་རྒྱས་ས་ལ་ཡོད་རེད། དེའི་ནང་ནས་ད་ལྟ་ང་ཚོ་བཟོད་པའི་ཕར་ཕྱིན་གྱི་བྱས་རྗེས་རེད། ད་སྤྱིར་བཏང་ནས་སངས་རྒྱས་གོ་འཕང་སྒྲུབ་པར་བྱ་བ་ལ་ཕར་ཕྱིན་དྲུག་ཀ་དགོས་ཀྱི་རེད། ཕར་ཕྱིན་དྲུག་ཀ་ཉམས་ལེན་བྱས་པ་ལ་དེ་སངས་རྒྱས་གོ་འཕང་ཐོབ་པ་རེད་དེ། ཡིན་ན་ཡང་བཟོད་པའི་ཕར་ཕྱིན་ཁོ་རང་རང་གི་སྒེར་གྱི་བྱས་རྗེས་འདྲ་པོ་ཅིག་སངས་རྒྱས་ས་ལ་ཡོད་རེད། དེ་ག་རེ་རེད་ཟེར་ན་མཚན་དང་དཔེ་བྱད་ཐོབ་པ་དེ་རེད་ཟེར་བ་རེད། ད་དེ་ནས་བཟོད་པ་ཁོ་རང་གི་ཐུན་མོང་མ་ཡིན་པའི་བྱས་རྗེས་འདྲ་པོ་དེ་སྤྱིར་བཏང་ནས་སངས་རྒྱས་གོ་འཕང་དེ་ཁོ་ཚོ་ཐུན་མོང་གི་བྱས་རྗེས་རེད། ཡིན་ན་ཡང་བཟོད་པའི་ཕར་ཕྱིན་ཁོ་རང་གི་ཐུན་མོང་མ་ཡིན་པའི་བྱས་རྗེས་འདྲ་པོ་དེ་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་ཐོབ་པ་དེ་རེད་ཟེར་བ་རེད། དེ་ད་ལྟ་རང་གིས་དེ་ནས་བཟོད་པ་གི་ཉམས་ལེན་བྱས་པ་ཡིན་ན་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ། སངས་རྒྱས་གོ་འཕང་ཐོབ་པ་མ་ཟད་མཚན་བཟང་པོ་32། དཔེ་བྱད་བཟང་པོ་80་ཡོད་མཁན་གྱི་ཐོབ་ཀྱི་རེད་ཟེར་བ་རེད། མཚན་ཟེར་ན། མིང་འདི་མཚན་དེ་མིང་མ་རེད། མཚན་བཟང་པོ་32་མིང་32་མ་རེད། རྟགས་32་སྐད་ཆ་རེད། རྟགས་32་ཡོད་རེད། ག་རེ་ཟེར་ན། ཕ་རོལ་པོ་དེ་གཞན་དང་མ་འདྲ་བ། སྐྱེས་བུ་ཆེན་པོ་ཅིག་ཡིན་པ། གང་ཟག་མ་འདྲ་བ། གང་ཟག་ཁྱད་པར་འཕགས་པ་ཡིན་པར་མཚོན་པར་བྱེད་པའི་རྟགས་32་ཡོད་རེད། འདི་ལ་ཨ་ནི་མཚན་བཟང་པོ་32་ཟེར་བ་རེད་མ་གཏོགས་མིང་32་སྐད་ཆ་མ་རེད། དཔེར་ན་སངས་རྒྱས་ཤཱཀྱ་ཐུབ་པའི་ཕྱག་དང་ཞབས་ལ་འཁོར་ལོ་གི་རི་མོ་ཡོད་རེད། ད་ང་རང་ཚོ་འཁོར་ལོའི་རི་མོ་དེ་བལྟ་ཡོང་དུས་ག་ལ། ཡ་ད་འདི་གཞན་དང་མ་འདྲ་བ། དེ་ནི་མི་མཆོག་ཏུ་གྱུར་པ་ཅིག་སྐྱེས་བུ་མཆོག་ཏུ་གྱུར་པ་རེད་སྙམ་དུ་ལམ་སང་ཤེས་ཡོང་གི་རེད། ང་ཚོ་ཤེས་ཐུབ་ཀྱི་ཡོད་རེད་ཟེར། དཔེར་ན་ལ་སྟེང་ལ་དུ་བ་ཡིན་ན་ལ་རྒྱབ་ལ་མེ་ཡོད་པ་ཧ་གོ་ཐུབ་ཀྱི་ར། དུའི་རྟགས་ལ་དེ་ནི་མེ་དཔོག་ཐུབ་ཀྱི་ཡོད་རེད། དཔེ་དེ་ནང་བཞིན་སངས་རྒྱས་ཤཱཀྱ་ཐུབ་པའི་ཕྱག་དང་ཞབས་ལ་འཁོར་ལོའི་རི་མོ་ཡོད་རེད། འཁོར་ལོའི་རི་མོ་ཡོད་པ་ཡིན་དུས་ཨ་ནི་ཡོད་ས་གི་ད་ནི་སངས་རྒྱས་ཤཱཀྱ་ཐུབ་པ་དེ་སྐྱེས་བུ་མཆོག་ཡིན་པར་ཨ་ནི་མཚོན་ཐུབ་ཀྱི་རེད། སྐྱེས་བུ་མཆོག་ཡིན་པར་ཤེས་ཐུབ་ཀྱི་ཡོད་རེད། དེ་ལ་ཟེར་དགོས་རེད། སྐྱེས་བུ་དམ་པ་ཧ་གོ་བར་བྱེད་པའི་རྟགས་དེ་ལ་མཚན་ཟེར་དགོས་རེད། དེ་ལ་གྲངས་ཀ་བྱས་ནས་32་ཡོད་རེད། དེར་དཔེར་ན་ཕྱག་ལ་འཁོར་ལོའི་རི་མོ་ཡོད་པ། ཞབས་ལ་འཁོར་ལོའི་རི་མོ་ཡོད་རེད། ཕྱག་གི་མཐིལ་ལ་འཁོར་ལོའི་རི་མོ་ཡོད་རེད། ཞབས་ཀྱི་མཐིལ་ལ་འཁོར་ལོའི་རི་མོ་ཡོད་རེད། སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་དང་ཞབས་ལ་འཁོར་ལོ་རི་མོ་ཡོད་དུས་མ་འདྲ་ཞེ་པོ་ཅིག་མཐོང་གི་ཡོད་པ་ཡིན་དུས། རྗེས་མ་ལྷས་སྦྱིན་གྱིས་སངས་རྒྱས་ནང་བཞིན་བྱེད་དགོས་བསམ་ནས་ཨ་ནི་ཁོས་ཀྱི་མགར་སྐད་བཏང་ནས་རྐང་པ་ལ་རི་མོ་བྲིས་བཅུག་པའི་སྐད་ཆ་ཡོད་རེད། འོ་དེའི་སོར་ཅིག་ད་ཕྱག་དང་ཞབས་ལ་སོགས་པ་32་འདུག་བ། ཨ་ནི་མཚན་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཟེར་ན། ཕ་རོལ་པོ་མི་དེ། ཕ་རོལ་པོ་གང་ཟག་དེ། སྐྱེས་བུ་མཆོག་ཡིན་པ་ཧ་གོ་བཅུག་མཁན་གྱི་རྟགས་དེ་ལ་དེ་ནི་མཚན་ཟེར་གི་རེད། དེ་32་ཡོད་རེད། དཔེ་བྱད་ཟེར་ན་འདི་ཟེར་དགོས་རེད། དེ་འདྲའི་མཚན་དེ་ད་དུང་ཡང་མཛེས་པར་བཟོ་མཁན་ཡོན་ཏན་དེ་ལ་ཟེར་དགོས་རེད། མཚན་དེ་ད་དུང་ཡང་མཛེས་པར་བཟོ་མཁན་ཡོན་ཏན་དེ་ལ་དཔེ་བྱད་ཟེར་དགོས་རེད་བ། དཔེ་བྱད། དཔེར་ན་དེ་རེད་བ། དཔེ་བྱད་ལ་80་ཐམ་པ་ཡོད་རེད་བ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་གི་སོར་མོ་དེ་ཚོ་རིང་པོ་ཡོད་རེད། འདི་ལ་མཚན་32་ནང་ལ་གསུམ་གཅིག་དེ་ཕྱག་གི་སོར་མོ་དེ་ཚོ་མར་རིང་པོ་ཡོད་རེད། ད་རིང་པོ་ཡོད་པའི་དེ་ཚོའི་སྟེང་དུ་སེན་མོ་གི་མདོག་དེ་ཟངས་ཀྱི་མདོག་ནང་བཞིན་སྣུམ། ཟངས་ཀྱི་མདོག་ནང་བཞིན་བྱས་མདོག་སྣུམ་པོ་ཞེ་པོ་དེ་དཔེ་བྱད་རེད། དེ་ད་དུང་མཛེས་རུ་བཏང་གི་ཡོད་རེད། སངས་རྒྱས་ཀྱི་སོར་མོ་དེ་ཚོ་རིང་པོ་རིང་པོ་ཡོད་རེད། ང་རང་ཚོ་དང་མ་འདྲ་རིང་པོ་ཡོད་རེད། ཨ་ནི་སོར་མོ་རིང་པོ་དེ་ལ་སེན་མོ་ཡོད་དེ། སེན་མོ་དེ་ཚོའི་མདོག་དེ་ཟངས་ཀྱི་མདོག་ནང་བཞིན་གཅིག་རེད། དཔེ་བྱད་ཀྱི་ཡོན་ཏན་གཅིག་མདོག་སྣུམ་པོ་དེ་ཡོད་པ་ཡིན་དུས་དེ་ནི་མཚན་དེ་ད་དུང་མཛེས་རུ་བཏང་བཞག་པ་རེད། བྱས་ཙང་དེ་ཡིན་དུས་མཚན་དེ་རྟགས་རེད། རྟགས་དེ་ད་དུང་མཚན་དེ་ད་དུང་མཛེས་པར་བཟོས་པའི་ཡོན་ཏན་དེ་ལ་དཔེ་བྱད་ཟེར་གི་རེད། དེ་འདྲའི་80་ཐམ་པ་ཡོད་རེད། དེ་འདྲའི་མཚན་དང་དཔེ་བྱད་བཟང་པོའི་ཡོན་ཏན་80་ཐོབ་ཀྱི་རེད་ཟེར་བ་རེད། འདི་བཟོད་པ་ཁོ་རང་གི་ཐུན་མོང་མ་ཡིན་པའི་བྱས་རྗེས་འདྲ་བོ་རེད། ག་རེ་ཟེར་ན་ལམ་གྱི་དུས་སུ་བཟོད་པ་བསྒོམས་པའི་རྐྱེན་གྱིས་མི་མཛེས་པོ་ཅིག་ཆགས་ཐུབ་ཀྱི་ཡོད་རེད་བ། ཨ་ནི་དེ་ནང་བཞིན་གྱི་འབྲས་བུའི་སྐབས་སུ་བཟོད་པའི་ཁོ་རང་གི་བྱས་རྗེས་འདྲ་བོ་དེ་སངས་རྒྱས་དེ་མཛེས་པོ་ཞེ་པོ་ཅིག་གིས་བཟོ་ཐུབ་ཀྱི་ཡོད་རེད། འདི་བཟོད་པ་ཁོ་རང་གི་ཐུན་མོང་མ་ཡིན་པའི་བྱས་རྗེས་རེད་ཟེར་བ་རེད། ཐོབ་ཅིང་། སྐྱེས་བུ་ཐམས་ཅད་ཀྱི་ཡིད་དུ། སྐྱེས་བུ་ཡིད་འཕྲོག་པ་ཟེར་དུས་སྐྱེས་བུ་ཐམས་ཅད་ཀྱི་ཡིད་འཕྲོག་པའི་སྐུ་དང་གསུང་སྟེ། ཨ་ནི་མཇལ་བ་ཙམ་གྱིས་མཇལ་མཁན་གྱི་སེམས་ཅན་དེ་ཚོ་རང་ཤུགས་ཀྱི་དད་པ་མ་སྐྱེས་རང་སྐྱེས་བཟོ་ཐུབ་པའི་སྐུ་དང་གསུང་གི་ཡོན་ཏན་ཨ་ནི་ཐོབ་ཡོང་གི་རེད་ཟེར་བ་རེད། སངས་རྒྱས་ཀྱིས་དེ་ནས་བཀའ་ཆོས་ཀྱི་གསུངས་པ་ཨ་མཆོག་ལ་ཐོས་འགྲོ་འདུག་གསུང་ཨ་མཆོག་ལ་ཐོས་པ་ཙམ་གྱིས་རང་ཤུགས་ཀྱིས་སེམས་ཅན་ལ་དད་པ་སྐྱེ་བཅུག་གི་ཡོད་རེད། ཨ་ནི་སངས་རྒྱས་ཀྱི་སྐུ་མཇལ་བ་ཙམ་གྱིས་རང་ཤུགས་ཀྱིས་དེ་ནས་སེམས་ཅན་ལ་དད་པ་སྐྱེ་བཅུག་གི་ཡོད་རེད། དེ་འདྲ་རེད་ཟེར། ད་འདི་དུ་བ་ལ་ཡོང་གི་འདུག་བ། མཐོང་བ་ཙམ་གྱིས་རབ་དད་པ། མཛེས་པ་གྱུར་ལ་ཕྱག་འཚལ་ལོ་ཟེར་གྱི་འདུག་དེ་མཐོང་བ་དེ་ལ་གཉིས་ཡོད་རེད་བ། གསུང་མཐོང་བ། སྐུ་མཐོང་བ་རེད། ང་ཚོ་ཕལ་སྐད་ལ་གསུང་མཐོང་བ་དེ་སྦྱར་གྱི་མ་རེད་དེ། དོན་དག་ལ་གསུང་ཐོས་པ་རེད། གསུང་ཐོས་པ་ཙམ་གྱིས་ཐོས་མཁན་སེམས་ཅན་གྱི་སེམས་ལ་རང་ཤུགས་ཀྱིས་དད་པ་སྐྱེ་བཅུག་གི་ཡོད་རེད། ཨ་ནི་སྐུ་མཐོང་བ་ཙམ་གྱིས། སྐུ་མཇལ་བ་ཙམ་གྱིས་མཇལ་མཁན་སེམས་ཅན་གྱི་སེམས་ལ་རང་ཤུགས་ཀྱིས་དད་པ་སྐྱེ་བཅུག་དེ་ཟེར་བ་རེད། ཨ་ནི་སྐྱེ་བོ་ཐམས་ཅད་ཡིད་འཕྲོག་པའི་སྐུ་དང་གསུང་དུ་གྱུར་ཏེ་སྟེ། ཨ་ནི་གསུང་ཐོས་པ་ཙམ་གྱིས་ཐོས་མཁན་གྱི་སེམས་ཅན་གྱི་སེམས་ལ་དད་པ་སྐྱེ་བཅུག་སྐུ་མཇལ་བ་ཙམ་གྱིས་མཇལ་མཁན་གྱི་སེམས་ཅན་གྱི་སེམས་ལ་དད་པ་སྐྱེ་བཅུག་གི་རེད། དེ་འདྲ་གི་ཡོན་ཏན་སྐུ་དང་གསུང་གི་ཡོན་ཏན་ཕུན་སུམ་ཚོགས་པ་ཐོབ་ཀྱི་རེད་ཟེར་བ་རེད། དེ་ཡང་མདོ་སྡེ་རྒྱན་ལེའུ་21་པའི་ཚིགས་བཅད་50་པ་ལས་སོ། ལུས་ཅན་ཀུན་གྱིས་ཁྱོད་བསྟོད་ན། སྐྱེས་བུ་དམ་པ་ལགས་པར་འཚལ་ཟེར། འདི་མཚན་དང་དཔེ་བྱད་ཐོབ་ཅིང་ཟེར་འགྲེལ་པ་རེད། དེ་ནི་མཐོང་བ་ཙམ་གྱིས་རབ་དང་བར། མཛེས་པ་གྱུར་ལ་ཕྱག་འཚལ་ལོ་ཟེར། སྐྱེས་བུ་ཐམས་ཅད་ཡིད་འཕྲོག་པའི་སྐུ་དང་གསུང་དུ་གྱུར་ཏེ་ཟེར། འདི་འགྲེལ་པ་རེད། ད་ལུས་ཅན་ཀུན་གྱིས་ཁྱོད་མཐོང་ན་སྟེ། སེམས་ཅན་ཐམས་ཅད་ཀྱིས་སངས་རྒྱས་ཁྱོད་མཇལ་བ་ཙམ་གྱིས། ཁྱོད་ཀྱི་ལུས་ལ་ཨ་ནི་མཚན་བཟང་པོ་32་ཡོད་རེད། 32་ཡོད་པ་ཡིན་དུས་སེམས་ཅན་རྣམས་ཀྱིས་ཁྱེད་ཀྱི་དེ་ནི་ཕྱག་སོར་མོ་རིང་བ་ལ་སོགས་པ་དང་། ཕྱག་དང་ཞབས་ལ་འཁོར་ལོའི་རི་མོ་ལ་སོགས་པ་མཇལ་བ་ཙམ་གྱིས་སྐྱེས་བུ་དམ་པ་ལགས་པར་འཚལ། སྐྱེས་བུ་དམ་པ་སྟེ། ལགས་པ་ཟེར་ཡིན་པར། འཚལ་ཟེར་ན་ཤེས་པ་རེད། ལགས་པར་འཚལ་ཟེར་ན། ལགས་པར་ཟེར་ན། ལགས་ཟེར་ན་ཡིན་པར་ཟེར་བའི་དོན་དག་ལགས་པར་ཡིན་པར། འཚལ་ཟེར་ན་ཤེས་པར། སྐྱེས་བུ་དམ་པ་དེ་ནི་ཁྱོད་སྐྱེས་བུ་ཐམས་ཅད་ཀྱི་མཆོག་ཡིན་པར་ཨ་ནི་སེམས་ཅན་གྱིས་ཤེས་ཐུབ་ཀྱི་རེད་ཟེར་གྱི་རེད། བྱས་ཙང་སྐྱེས་བུ་དམ་པ་ལགས་པར་འཚལ། སྐྱེས་བུ་དམ་པ་ཡིན་པར་ཨ་ནི་ཤེས་ཐུབ་ཀྱི་རེད་ཟེར་བ་རེད། ལུས་ཅན་ཀུན་གྱིས་ཁྱོད་མཐོང་ན་ཟེར་དུས། ལུས་ཅན་ཀུན་གྱིས་ཏེ་སེམས་ཅན་ཐམས་ཅད་ཀྱིས་སངས་རྒྱས་བཅོམ་ལྡན་འདས་ཁྱོད་མཐོང་སྟེ། སྐུ་མཐོང་བ་ཙམ། གསུང་ཐོས་པ་ཙམ་གྱིས། སྐྱེས་བུ་དམ་པ་སྟེ་སྐྱེས་བུ་ཐམས་ཅད་ཀྱི་ནང་མཆོག་ལགས་པར་འཚལ་ཡིན་པར་ཤེས་ཐུབ་ཀྱི་རེད་ཟེར་བ་རེད། ཤེས་ཐུབ་ཀྱི་རེད། དེ་ནས་མཐོང་བ་ཙམ་གྱིས་རབ་དད་པར་ཟེར་ན། མཐོང་བ་ཙམ་གྱིས་ཏེ་སངས་རྒྱས་བཅོམ་ལྡན་འདས་ཁྱོད་ཀྱི་གསུང་ཐོས་པ་ཙམ་གྱིས། སངས་རྒྱས་བཅོམ་ལྡན་གྱི་སྐུ་མཇལ་བ་ཙམ་གྱིས་རབ་ཏུ་ རབ་དང་བར་མཛད་པ་སྟེ་སེམས་ཅན་གྱི་སེམས་ལ་དད་པ་རང་ཤུགས་ཀྱིས་སྐྱེ་བཅུག་གི་ཡོད་རེད། དེ་འདྲའི་སྐྱེ་བཅུག་མཁན་གྱི་སངས་རྒྱས་ཁྱོད་ལ་ཕྱག་འཚལ་ལོ། ཨ་ནི་སངས་རྒྱས་ཁྱོད་ལ་གུས་ཞབས་བྱེད་ཀྱི་ཡིན་ཟེར་བ་རེད། དེའི་སྐབས་སུ་དེ་ནས་མཐར་ཐུག་མཚན་དཔེ་བཤད་པ་རེད། མདོར་ན། དེ་གང་ལྟར་ལུས་ཅན་ཀུན་གྱིས་ཁྱོད་མཐོང་ན། སྐྱེས་བུ་དམ་པ་ལགས་པར་འཚལ་ཟེར་དེའང་མཚན་དཔེ་བཤད་པ་རེད། མཐོང་བ་ཙམ་གྱིས་རབ་དད་པར་མཛད་པ་ཁྱོད་ལ་ཕྱག་འཚལ་ལོ་ཟེར་དེའང་མཚན་དཔེ་བཤད་པ་རེད། དེ་ནི་མཐར་ཐུག་མཚན་དཔེའི་ཡོན་ཏན་ཐོབ་ཀྱི་རེད་ཟེར་བ་རེད། ཞེས་གསུངས་པ་ལྟར་རོ། ལགས་སོ། བསོད་ནམས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ།